བྱང་སེམས་དེ་ནི་ས་གསུམ་པ་འདིར། བྱང་སེམས་དེ་ནི་ས་གསུམ་པ་འདིར་ཉེས་པའི་མུན་པ། ཡོན་ཏན་འཇོམས་པར་བྱེད་པ་བཅོམ་པས་ཉི་མ་ལྟར་ཤིན་ཏུ་རྣོ་བར་གྱུར་ཀྱང་། སྐྱོན་ལྡན་གྱི་སྐྱེ་བོ་ལ་ཁྲོ་བར་མི་འགྱུར་ཏེ། བཟོད་པ་ལ་ཆེས་ལྷག་པར་གོམས་པའི་ཕྱིར་དང་། སྙིང་རྗེས་རྒྱུད་སྣུམ་པར་བྱས་པའི་ཕྱིར་རོ་ཟེར། འོ་ད་བྱང་སེམས་དེ་ནི་ཟེར། ད་ས་འདིར་ཤིན་ཏུ་རྣོ་བར་གྱུར་ཀྱང་ཁྲོ་མི་འགྱུར་ཟེར། འོ་དེ་རེད། ད་བྱང་སེམས་དེ་ནི་ས་གསུམ་པ་འདིར་ཟེར། ད་ཉེས་པའི་མུན་པ་ཟེར། འོ་ད་ཉེས་པ་དེ་མུན་པ་གི་གཟུགས་སུ་བཀོད་ཐོང་། ཉེས་པའི་མུན་པ། ཡོན་ཏན་འཇོམས་པར་བྱེད་པ། འོ་ཡ། ད་ཡོན་ཏན་འཇོམས་པར་བྱེད་པ་ཟེར་གོ་དུས་ད་ཚོ་ཉེས་པའི་མུན་པ་དེ་ཡོན་ཏན་འཇོམས་བྱེད་པོ། ཉེས་པའི་མུན་པ་ཡོན་ཏན་འཇོམས་པར་བྱེད་པ་ཟེར། ཡོན་ཏན་འཇོམས་པར་བྱེད་པ་དེ། ད་ཉེས་པའི་མུན་པ་དེ་གི་ཁའི་སྐྱོན་འདྲ་མོ། འོ་ཉེས་པའི་མུན་པ་ཡོན་ཏན་འཇོམས་པར་བྱེད་པ། ད་ཡོན་ཏན་འཇོམས་བྱེད་ཀྱི་ཉེས་པའི་མུན་པ་དེ་བཅོམ་པས་ཟེར་ནོ། ད་དོན་དག་དེ་སོང་། ཡོན་ཏན་འཇོམས་པར་བྱེད་པའི་ཉེས་པའི་མུན་པ་བཅོམ་པས་ཟེར་གོ། ད་ཉེས་པའི་མུན་པ་ཡོན་ཏན་འཇོམས་པར་བྱེད་པ་བཅོམ་པས་ཟེར་གོ་ནོ་དེ། ཡོན་ཏན་འཇོམས་པར་བྱེད་པའི་ད་ཉེས་པའི་མུན་པ་བཅོམ་པས་ཟེར་ནོ། འོ་དེ་རེད། ཡོན་ཏན་འཇོམས་བྱེད་ཀྱི་ཉེས་པའི་མུན་པ་དེ་བཅོམ་བཏང་ནོ་གི་ཉི་མ་ལྟར་ཤིན་ཏུ་རྣོ་བར་གྱུར་ཀྱང་ཟེར། འོ་ད་ཉི་མ་ལྟར་ཤིན་ཏུ་རྣོ་བར་གྱུར་ཀྱང་ཟེར། འོ་ད་ས་གསུམ་པ་འོད་བྱེད་པ། འོ་ད་དེ་མོ་གི་ཁའི་རྟོགས་པ་གི་ད་ཅི་ཟེར་དགོས་ནི་རེད། ཤུགས་འདྲ་མོ། འོ་དེ་མོ་རྣོ། ཉི་མ་ལྟར་ཤིན་ཏུ་རྣོ་བར་གྱུར་ཀྱང་ཟེར། འོ་དེ་རེད། རྣོ་བར་གྱུར་ཀྱང་ཟེར་ན་ད་དེ་མོ་ཚ་བོ་ཡིན་ནོ་དེ་སོང་། རྟོགས་པ་གི་ད་ཅིག་ཤུགས་འདྲ་མོ་ཧ་ཅང་ཚ་བོ་ཡིན་ནོ། རྣོན་པོ་ཡིན་ནོ། འོ་དེ་མོ་ཡིན་ནི་རེད། སྐྱོན་ལྡན་གྱི་སྐྱེ་བོ་ལ་ཁྲོ་བར་མི་འགྱུར་ཏེ་ཟེར། འོ་དེ་མོ་ད་རང་གི་མི་མཐུན་ཕྱོགས་འཇོམས་པ་ལ་ད་དེ་མོ་གི་སྐབས་དེ་ཡོད་ནི་རེད། ད་ཡང་སྐྱོན་ལྡན་གྱི་སྐྱེ་བོ་དེ་ལ་ཁྲོ་བར་མི་འགྱུར། འོ་ཡ། སྐྱོན་ལྡན་གྱི་སྐྱེ་བོ་ལ་ཁྲོ་བར་མི་འགྱུར་ཏེ། དེ་ཡང་བྱང་ཆུབ་སེམས་དཔའ་དེ་གཞན་གྱི་སྟེང་ཡང་ཁྲོ་བར་མི་འགྱུར། ད་ཉེས་ཞེན་བྱམས་པས་རྟག་ཏུ་བརླན་ཡང་ནག་པོའི་རྩ་ལག་བསྲེགས་ཟེར་གོ་ནོ། འོ་ད་དེ་གི་ནང་དོན་དེ་ཡོང་གོ་ནི། བྱམས་པ་གིས་རྟག་ཏུ་བརླན་ན་ར་ནག་པོ་གི་རྩ་ལག་བསྲེགས་པ། འོ་ཡ། ད་འདི་ནས་ཡིན་གྱི་ན་ར། མི་མཐུན་ཕྱོགས་ཉེས་པའི་མུན་པ་དེ་བཅོམ་མེད་ནས་ཀྱི། ཉེས་པའི་མུན་པ་དེ་འཇོམས་པ་ལ་ཉི་མ་ལྟར་བ་གི་ཞིག་གི་ད་ཚ་ངར་ཆེ་ནོ། འོ་དེ་མོ་ཆེ་ནི་རེད་དྲ་ཡང་སྐྱོན་ལྡན་གྱི་སྐྱེ་བོ་ལ་ཁྲོ་བར་མི་འགྱུར་དུ་བཟུང་། འོ་བྱམས་པ་དེ་མོ་གི་བྱམས་པ་ལྡན་ན་ར། ཡང་གི་ནག་པོ་གི་རྩ་ལག་བསྲེགས་པ། འོ་ད་སྐྱོན་འདྲ་དེ་མོ་བ་གི་ཡང་བཅོམ་ཐོང་ནས། ཡང་དེ་མོ་ཡང་ཅིག་ཕྱོགས་གཅིག་ན་ཡང་གི་གཞན་གྱི་སྟེང་ཡང་ཁོང་ཁྲོ་བ་དེ་མོ་མི་སྐྱེ་ནས། འོ་དེ་མོ་སྐྱོན་ལྡན་གྱི་སྐྱེ་བོ་ལ་ཁྲོ་བར་མི་འགྱུར་ཏེ། དེ་མི་འགྱུར་ནོ་བཟོད་པ་ལ་ཆེས་ལྷག་པར་གོམས་པའི་ཕྱིར་དང་ཟེར། ད་བཟོད་པ་ཧ་ཅང་གོམས་ཆེ་བ། འོ་སྙིང་རྗེ་གིས་རྒྱུད་སྣུམ་པར་བྱས་པའི་ཕྱིར་རོ་ཟེར། ད་སྙིང་རྗེ་གི་དབང་ལ་སོང་བས་ནི་ད་དེ་ལ་ཁོང་ཁྲོ་བ་དེ་མི་སྐྱེ་ནོ། སྙིང་རྗེ་གིས་རྒྱུད་སྣུམ་པར་བྱས་པའི་ཕྱིར་རོ། དབུ་མ་ལ་འཇུག་པའི་རྒྱ་ཆེར་བཤད་པ་དགོངས་པ་རབ་ཏུ་གསལ་བ་ལས་དོན་དམ་པའི་སེམས་བསྐྱེད་པ་གསུམ་པའི་རྣམ་པར་བཤད་པའོ་ཟེར། བཞི་བ། ས་བཞི་བ་འོད་འཕྲོ་བ་བཤད་པ་ལ་གསུམ། ས་འདིར་བརྩོན་འགྲུས་ལྷག་པར་བསྟན་པ། སའི་ངེས་པའི་ཚིག་བསྟན་པ། སྤང་བའི་ཁྱད་པར་བསྟན་པའོ་ཟེར། དང་པོ་ནི། ས་འདིར་ཕར་ཕྱིན་དང་པོ་གསུམ་ལས་བརྩོན་འགྲུས་ལྷག་ཅིང་ལྷག་མ་དྲུག་ལས་དམན་པར་བསྟན་པ་ནི་ཟེར། འདི་ནས་ཡང་གསུངས་དུས་ད་ཚོ་ཡང་གཅིག་ཡིན་ཟེར་ཁས་གསུངས་བཞག་ནོ་དེ། ས་འདིར་ཕར་ཕྱིན་དང་པོ་གསུམ་ལས་བརྩོན་འགྲུས་ལྷག་དེ་ཟེར། ད་གི་ལྷག་མ་དྲུག་ལས་དམན་པར་བསྟན་པ་ནི་ཟེར། དེ་རེད། ད་ས་འདིར་ཕར་ཕྱིན་དང་པོ་གསུམ་ལས་བརྩོན་འགྲུས་ལྷག་ཅིང་དེ་རེད། ཕར་ཕྱིན་དང་པོ་གསུམ་ལས་བརྩོན་འགྲུས་ལྷག་ཅིང་ཟེར་ནོ། འདི་ཡིན་གྱི་ན། ད་འདི་ནས་ཆི་མོ་ཟིག་གོ་དགོས་རྒྱུ་རེད་ཟེར་ན། ད་ཕར་ཕྱིན་དང་པོ་གསུམ་པོ་སྔོན་དུ་མ་སོང་བ་ནས། ད་ས་བཞི་བ་གི་བརྩོན་འགྲུས་ལྷག་པ་འདི་མོ་མི་འབྱུང་ནོ། ད་འདི་མོ་གི་བརྩོན་འགྲུས་ རྟག་པ་དེ་མེད་ལ་ནི་ཡང་ལྷག་མ་ཕར་ཕྱིན་ལྷག་མ་རྣམས་མི་འབྱུང་ནོ། ད་དེ་མོ་ཟིག་གོ་དགོས་ཀྱི་རེད། སྐབས་འདི་ནས་ཡིན་ན། ས་འདིར་ཕར་ཕྱིན་དང་པོ་གསུམ་ལས་བརྩོན་འགྲུས་ལྷག་ཅིང་ལྷག་མ་དྲུག་ལས་དམན་པར་བསྟན་པ་ནི་ཟེར། དེས་ན་ད་གི་ཕར་ཕྱིན་གཙོ་བོ་དེ་ལ་ད་དམན་མཆོག་གི་ཁྱད་པར་འོ་དེ་ཡོང་གི། སྔ་མ་སྔ་མ་དམན་པ་ར་ཕྱི་མ་ཕྱི་མ་མཆོག་ཏུ་གྱུར་པ། འོ་དེ་རེད། དེས་ན་ད་སྔ་མ་གི་ཉམས་ལེན་རིགས་དབང་དུ་མ་སོང་བ་ནི་ཕྱི་མ་ཕྱི་མ་རིགས་མི་འབྱུང་། འོ་དེ་རེད། དམན་པར་བསྟན་པ་ནི། དགེ་བ་ལ་མི་སྤྲོ་བ་ལ་ནི། སྦྱིན་སོགས་ལ་རྣམ་པ་ཐམས་ཅད་དུ་འཇུག་པ་མེད་པས་ཟེར། ད་དགེ་བ་ལ་མི་སྤྲོ་ནི་ཟེར་དོན་ནི། སྦྱིན་པ་ལ་སོགས་པའི་ཉམས་ལེན་ལ་ད་གི་རྣམ་པ་ཐམས་ཅད་དུ་འཇུག་པ་མེད་པས་ཟེར། ད་མི་འཇུག་གི་མོ། སྦྱིན་སོགས་ཀྱི་ཉམས་ལེན་དེ་ལ་མི་འཇུག་གི་མོ། ཡོན་ཏན་གང་ཡང་འབྱུང་བ་མེད་ལ་ཟེར། འོ་ད་གི་སྦྱིན་སོགས་ལ་མ་ཞུགས་ན་ད་ཡོན་ཏན་གང་ཡང་འབྱུང་བ་མེད་གི། སྔར་བཤད་པའི་སྦྱིན་སོགས་ཀྱི་ཡོན་ཏན་བསགས་པའམ་གསོག་པ་ལ་སྤྲོ་བ་དང་ལྡན་པ་ལ་ནི། ད་གོང་དུ་བཤད་པའི་སྦྱིན་པ་ཚུལ་ཁྲིམས་བཟོད་པ། འོ་ཡ། ད་དེ་མོ་གི་ཡོན་ཏན་བསགས་པའམ་གསོག་པ་ལ། ཡོན་ཏན་བསགས་པ་ར། ད་གསོག་རྒྱུ། དེ་ལ་སྤྲོ་བ་དང་ལྡན་པ་ལ་ནི་ཟེར། ཡ། སྤྲོ་བ་དང་ལྡན་པ་ལ་ནི། ཐོབ་པའི་ཡོན་ཏན་འཕེལ་བ་དང་། འོ་ད་ཡང་ན་བསགས་བཞག་ནོ་དེ་སྤྲོ་བ་ཡོད་ན་ཡར་གོང་འཕེལ་ལ་འགྱུར་རྒྱུ། གསོག་རྒྱུ་སྤྲོ་བ་ཡོད་ནོ་དང་ནི་མ་ཐོབ་པ་ཐོབ་པར་འགྱུར་རྒྱུ། ཐོབ་པའི་ཡོན་ཏན་འཕེལ་བ་དང་། མ་ཐོབ་པ་ཐོབ་པར་འགྱུར་བས་ཟེར། དེ་འགྱུར་དགོས། ཡོན་ཏན་མ་ལུས་པ་ནི་བརྩོན་འགྲུས་ཀྱི་རྗེས་སུ་འགྲོ་ཞིང་ཟེར། ད་ཡོན་ཏན་མ་ལུས་པ་ད་བརྩོན་འགྲུས་ཀྱི་རྗེས་སུ་འགྲོ་དགོས། སྦྱིན་པ་ཚུལ་ཁྲིམས་བཟོད་པ། མ་ཐོབ་པ་ཐོབ་པ། ཐོབ་པ་མི་ཉམས་པར་གནས་པ། གནས་པ་གོང་འཕེལ་ལ་འགྱུར་རྒྱུ། འོ་དེ་ཡོངས་རྫོགས་ད་གི་བརྩོན་འགྲུས་ལ་རག་ལས། བརྩོན་འགྲུས་ཀྱི་རྗེས་སུ་འགྲོ་ཞིང་། བསོད་ནམས་དང་བློ་གྲོས་ཏེ་ཡེ་ཤེས་ཀྱི་ཚོགས་ནི་གཉིས་ཀྱི་རྒྱུའོ་ཟེར། བསོད་ནམས་དང་བློ་གྲོས་ཡེ་ཤེས་ཀྱི་ཚོགས་འདི་གཉིས་ཀའི་རྒྱུ་གི་འགྱུར་གི། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་། བསོད་ནམས་བློ་གྲོས་ཚོགས་ནི་གཉིས་ཀྱི་རྒྱུ་ཟེར། དེ་འདྲ་བའི་བརྩོན་འགྲུས་ས་གང་དུ་ལྷག་པར་འབར་བ། འཆིང་བར་གྱུར་པ་དེ་ནི་ས་བཞི་པ་འོད་འཕྲོ་བ་ཞེས་བྱའོ་ཟེར། ད་དེ་འདྲ་བའི་བརྩོན་འགྲུས། འོ་ད་དེ་འདྲ་བའི་བརྩོན་འགྲུས། ད་ཡོན་ཏན་མ་ལུས་པའི་རྒྱུ་གྱུར་པའི་འོ་བརྩོན་འགྲུས། ས་གང་དུ་ལྷག་པར་འབར་བ་ཟེར། ས་གང་དུ་ལྷག་པར་འབར་བ་འཆིང་བར་གྱུར་པ་ཟེར། ད་ལྷག་པར་འབར་བ་འཆིང་བར་གྱུར་པ་ཟེར་ད། ལྷག་པར་འབར་བ་ད་ཁེ་འཆིང་བ་ནི་འཛིན་པ་ར་དེ་མོ་དོན་དུ། དེ་མོ་གི་ད་ཉམས་ལེན་རྒྱུན་མ་ཆད་པར་འཛིན་པ། ས་གང་དུ་ལྷག་པར་འབར་བ། འོ་ཡ། བརྩོན་འགྲུས་ཀྱི་ཉམས་ལེན་ས་གང་དུ་ལྷག་པར་འབར་བ། རྒྱུན་མ་ཆད་པར་འཛིན་པར་གྱུར་པ། ད་དེ་མོ་གོ་དགོས་ཀྱི། འཆིང་བར་གྱུར་པ་ཟེར། དེ་ནི་ས་བཞི་པ་འོད་འཕྲོ་བ་ཞེས་བྱའོ་ཟེར། ས་གསུམ་པར་ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ་ས་དང་པོ་གཉིས་ལས་ཆེས་ཕུལ་དུ་བྱུང་བ་ཐོབ་པས་ཟེར། འོ་ད་ས་གསུམ་པ་གི་སྐབས་ཀྱི་འདི་ཏིང་ངེ་འཛིན་གྱི་ཕུང་པོ་སྦྱོང་བ་ཟེར་གོ་ནོ། ད་ས་གསུམ་པ་གི་སྐབས་འདི་ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ་དེ་ས་དང་པོ་གཉིས་ལས་ཆེས་ཕུལ་དུ་བྱུང་བ་ཐོབ། ཏིང་ངེ་འཛིན་གྱི་བསླབ་པ་དེ་གི་ས་གཉིས་པ་སྐབས་ཚུལ་ཁྲིམས་ཀྱི་བསླབ་པ་ཁྱད་དུ་འཕགས་སུ་ཐོབ། ད་གི་ས་གསུམ་པ་སྐབས་དེ་ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ་ས་དང་པོ་གཉིས་ལས་ཆེས་ཕུལ་དུ་བྱུང་བ་ཐོབ་ནོ་གི། དེ་ལས་སྐྱེས་པའི་ཤིན་ཏུ་སྦྱངས་པ་ལེ་ལོ་གཏན་ནས་སེལ་བར་བྱེད་པ་ཁྱད་པར་ཅན་ས་འདི་ཐོབ་པའི་ཕྱིར་ན་བརྩོན་འགྲུས་ཀྱི་ཕར་ཕྱིན་ལྷག་པའོ་གསུངས། འོ་ད་འདི་ཏིང་ངེ་འཛིན་གྱི་བསླབ་པ་དེ་ལས་སྐྱེས་པའི་ད་ཏིང་ངེ་འཛིན་གྱི་བསླབ་པ་ཁྱད་དུ་འཕགས་པ་ཟིག་ཐོབ་ནོ། ཕུལ་དུ་བྱུང་བ་ཟིག་ཐོབ་ནོ། ད་ཏིང་ངེ་འཛིན་གྱི་ཤུགས་ཇེ་ཆེ་སོང་ནོ་གི་སྟོབས་ཀྱིས་ད་དེ་ལས་སྐྱེས་པའི་ཤིན་སྦྱངས་ཀྱི་སྟོབས་ཤུགས་ཡིན་ན་ར་ཇེ་ཆེ་འགྱུར་རྒྱུ། དེ་ལས་སྐྱེས་པའི་ཤིན་ཏུ་སྦྱངས་པ། འོ་ཡ། ད་ལེ་ལོ་གཏན་ནས་སེལ་བར་བྱེད་པ་ཟེར། ད་ལེ་ལོ་གཏན་ནས་སེལ་བར་བྱེད་པ། ལེ་ལོ་རྩ་བ་ནས་སེལ་བར་བྱེད་པ། ད་ཁྱད་པར་ཅན། འོ་ད་དེ་མོ་གི་འདི་ཤིན་སྦྱངས་ཁྱད་པར་ཅན། ལེ་ལོ་གི་ད་སུ་གོ་ནི་གཉེན་པོ་ཁྱད་པར་ཅན། དེ་དག་གི་ས་བཞི་པ་གི་སྐབས་འདིར་ཐོབ་པའི་ཕྱིར་ན་བརྩོན་འགྲུས་ཀྱི་ཕར་ཕྱིན་ལྷག་པའོ་ཟེར། ད་བརྩོན་འགྲུས་ཀྱི་ཕར་ཕྱིན་ལྷག་སོ་དེ་ད་འདི་མོ་བཏང་ནས་ད་གོ་དགོས། གཉིས་པ་ནི། གཉིས་པ་ད་འདི་སའི་ངེས་པའི་ཚིག་བསྟན་པ། ངེས་ཚིག་རེད། ཡང་ཅིའི་ཕྱིར་ས་འདི་ལ་འོད་འཕྲོ་བ་ཞེས་བརྗོད་ཅེ་ན། ས་བཞི་པ་དེ་ནི་བདེ་བར་གཤེགས་པའི་སྲས་པོ་ལ་རྫོགས་པ་ཡི་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37་སྔར་ལས་ལྷག་པར་བསྒོམས་པ་ལས་སྐྱེས་པའི་ཡེ་ཤེས་ཀྱི་སྣང་བ། ས་ ས་ཟིན་པར་བྱེད་པའི་ཟངས་ཀྱི་འོད་དང་འདྲ་བ་ལས་ལྷག་པ་འབྱུང་སྟེ་ཟེར། དེ་ནི་བདེ་གཤེགས་སྲས་ལ་རྫོགས་པ་ཡི། བྱང་ཆུབ་མཆོག་ལ་བསྒོམས་པ་ལས་སྐྱེས་པའི། སྣང་བ་ཟངས་ཀྱི་འོད་བས་ལྷག་འབྱུང་ཞིང་གསུངས། དེ་རེད། ད་ས་བཞི་པ་དེ་ནི་བདེ་བར་གཤེགས་པའི་སྲས་པོ་ལ་རྫོགས་པ་ཡི་བྱང་ཆུབ་ཀྱི་ཕྱོགས་ཀྱི་ཟེར། ད་རྫོགས་པའི་བྱང་ཆུབ་ཀྱི་ཕྱོགས། ད་བྱང་ཕྱོགས་37། ཨོ་ཡ། ད་རྫོགས་པའི་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37། ཨོ་ཡ། བྱང་ཕྱོགས་37ཡིན་གྱི་ན་སྔར་ལས་ལྷག་པར་བསྒོམས་པ་ལས་ཟེར། ས་གོང་མ་ལས་ལྷག་པར་བསྒོམས་པ་ལས། ད་དེ་ལ་བརྟེན་ནས་སྐྱེ་ནོ་གི་སྐྱེ་བའི་ཡེ་ཤེས་ཀྱི་སྣང་བ། ས་ཟིན་པར་བྱེད་པའི་ཟངས་ཀྱི་འོད་དང་འདྲ་བ་ལས། ད་ཟངས་ཀྱི་འོད་དེ་མོ་ས་ཟིན་པ་སྐབས་བ་དེ་མོ་འབྱུང་བ་ཟེར་གོ་ནོ། སྣང་བ་དེ་མོ་འབྱུང་བ་ཟེར་གོ་ནོ། འོ་ད་འོད་དེ་དང་འདྲ་བ་ལས་ལྷག་པ་འབྱུང་བ། དེ་གི་ལྷག་ཟིག་འབྱུང་བ། ལྷག་པ་འབྱུང་སྟེ། དེ་ཕྱིར་ཡང་དག་པའི་ཡེ་ཤེས་ཀྱི་འོད། ཡེ་ཤེས་ཀྱི་མེའི་འོད་ལྷག་པ་འབྱུང་བས། འོ་ཡེ་ཤེས་ཀྱི་མེ་གི་འོད་དེ་ད་དེ་གི་སྣང་བ་དེ་ལྷག་པ་འབྱུང་བས་བྱང་སེམས་ཀྱི་ས་དེ་ལ་འོད་འཕྲོ་བ་ཞེས་བྱ་སྟེ་ཟེར། འོ་དེ་རེད། རིན་ཆེན་ཕྲེང་བ་ལས། བཞི་པ་འོད་འཕྲོ་ཅན་ཞེས་བྱ། ཡང་དག་ཡེ་ཤེས་འོད་འབྱུང་ཕྱིར་ཟེར། བྱང་ཆུབ་ཕྱོགས་མཐུན་མ་ལུས་པ། ཁྱད་པར་དུ་ནི་བསྒོམས་པའི་ཕྱིར་ཟེར། དེའི་སྟེང་ནས་ད་ཡོང་བ། བྱང་ཆུབ་ཕྱོགས་མཐུན་མ་ལུས་པ་ཁྱད་པར་དུ་བསྒོམས་པ། ས་གོང་མ་རྣམས་ལས་ཁྱད་པར་དུ་བསྒོམས་པ། དེ་བསྒོམས་ནོ་གི་སྟེང་ནས་ད་དེ་ཡོང་། དེ་ཡི་རྣམ་པར་སྨིན་པས་ན། རབ་ཐོབ་བྲལ་ནས་ལྷ་རྒྱལ་འགྱུར་ཟེར། འོ་ད་དེ་གི་རྣམ་སྨིན་གྱི་སྐྱེ་བ་ཡིན་གྱི་ན། ད་འདི་བརྒྱ་བྱིན་གྱི་སྐྱེ་བ། མ་རེད། རབ་ཐོབ་བྲལ་ནས་ལྷ་རྒྱལ་འགྱུར། འདི་འཐབ་བྲལ་གྱི་ལྷའི་རྒྱལ་པོ་སྐྱེ་བ་འཛིན་ན་དེ་ཟེར། འཇིག་ཚོགས་ལྟ་བ་རབ་འབྱུང་བ། ཀུན་ནས་འཇོམས་བྱེད་མཁས་པ་ཡིན་ཟེར། འོ་ད་འཇིག་ཚོགས་ལྟ་བ་རབ་འབྱུང་བ་ཟེར། འཇིག་ལྟ་འཇོམས་བྱེད་དེ་མོ་གི་མཁས་པ་ཡིན། འཇིག་ཚོགས་ལྟ་བ་རབ་འབྱུང་བ། ཀུན་ནས་འཇོམས་བྱེད་མཁས་པ་ཡིན་ཟེར། དེ་རེད། ཞེས་གསུངས་པ་བཞིན་འཇུག་པར་ཡང་བཀོད་པའོ་ཟེར། འོ་ད་རིན་ཆེན་ཕྲེང་བ་ན་གསུངས་ནོ་དེ་བཞིན་དུ་ད་འཇུག་པ་ནས་བཀོད་ནོ། དེ་རེད། བྱང་ཕྱོགས་37ནི། ད་བྱང་ཕྱོགས་ཀྱི་ཕྱོགས་ཀྱི་ཆོས་37། ད་ཅིག་འདི། བྱང་ཆུབ་ཕྱོགས་ལྷག་བསྒོམས་པ་ལས་སྐྱེས་པའི་ཟེར། ད་ས་གོང་མ་རྣམས་དང་མི་འདྲ་བ་གི་ལྷག་ཟིག་བསྒོམ་མ་ཟེར་ནས་དེ་ཟིག་གོ། ད་བྱང་ཕྱོགས་37ནི་དྲན་པ་ཉེར་བཞག་ལ་སོགས་པ་ལམ་སྡེ་ཚན་བདུན་ནོ་ཟེར། ད་བྱང་ཕྱོགས་37གྱི་སྡེ་ཚན་བདུན་པོ་དེར། དེའི་ནང་ནས་ད་དང་པོ་སྡེ་ཚན་དང་པོ་མོ་ཡིན་གྱི་ན། དྲན་པ་ཉེར་བཞག་བཞི་ནི་ལུས་དང་ཚོར་བ་དང་སེམས་དང་ཆོས་དྲན་པ་ཉེར་བཞག་གོ་ཟེར། འོ་དེ་རེད། ཡང་དག་པར་སྤོང་བ་བཞི་ནི་དགེ་བའི་ཆོས་མ་སྐྱེས་པ་སྐྱེད་པ་དང་། སྐྱེས་པ་རྣམས་སྤེལ་བ་དང་། མི་དགེ་བ་མ་སྐྱེས་པ་མི་སྐྱེད་པ་དང་། སྐྱེས་པ་ཡང་དག་པར་སྤོང་བའོ་ཟེར། འོ་ད་ཡང་དག་པར་སྤོང་བ་བཞི་དང་། རྫུ་འཕྲུལ་གྱི་རྐང་བ་བཞི་ནི་འདུན་པ་དང་བརྩོན་འགྲུས་དང་སེམས་དང་སྤྱོད་པའི་ཏིང་ངེ་འཛིན་གྱི་རྫུ་འཕྲུལ་གྱི་རྐང་བའོ་ཟེར། ད་འདུན་པའི་རྫུ་འཕྲུལ་གྱི་རྐང་བ། བརྩོན་འགྲུས་ཀྱི་རྫུ་འཕྲུལ་གྱི་རྐང་བ། སེམས་པའི་རྫུ་འཕྲུལ་གྱི་རྐང་བ། སྤྱོད་པའི་རྫུ་འཕྲུལ་གྱི་རྐང་བ་དེ་ཚོ། སྤྱོད་པའི་ཏིང་ངེ་འཛིན་གྱི་རྫུ་འཕྲུལ་གྱི་རྐང་བའོ་ཟེར། དབང་པོ་ལྔ་ནི་དད་པ་དང་བརྩོན་འགྲུས་དང་དྲན་པ་དང་ཏིང་ངེ་འཛིན་དང་ཤེས་རབ་ཀྱི་དབང་པོའོ་ཟེར། སྟོབས་ལྔ་ནི་དད་པ་ལ་སོགས་པའི་སྟོབས་སོ་ཟེར། ད་དད་པ་ནས་ཤེས་རབ་ཀྱི་སྟོབས་དེ་དེ་ཟེར། བྱང་ཆུབ་ཀྱི་ཡན་ལག་བདུན་ནི་དྲན་པ་དང་ཆོས་རབ་ཏུ་རྣམ་པར་འབྱེད་པ་དང་བརྩོན་འགྲུས་དང་དགའ་བ་དང་ཤིན་ཏུ་སྦྱངས་པ་དང་ཏིང་ངེ་འཛིན་དང་བཏང་སྙོམས་ཡང་དག་བྱང་ཆུབ་ཀྱི་ཡན་ལག་སྟེ། ཡན་ལག་མན་ཆད་སྔ་མ་དྲུག་གི་མཐར་ཡང་སྦྱར་རོ་ཟེར། འོ་ད་འདི། ཡང་དག་མན་ཆད། ཡང་དག་མན་ཆད། སྔ་མ་དྲུག་གི་མཐར་ཡང་སྦྱར་རོ་ཟེར། སྔ་མ་དྲུག་པོ་ད་གཞུག་མོ་བཏང་སྙོམས་ཡང་དག་བྱང་ཆུབ་ཀྱི་ཡན་ལག་ཟེར་ནས་བདུན་པ་མོ་སྦྱར་བཞག་གོ། ད་དྲན་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་ཆོས་རབ་ཏུ་རྣམ་པར་འབྱེད་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་ཟེར་སྔ་མ་དྲུག་པོ་མཐར་ཡང་དེ་གི་འཇུག་རྒྱུ། འཕགས་ལམ་ཡན་ལག་བརྒྱད་ནི་ཡང་དག་པའི་ལྟ་བ་དང་རྟོག་པ་དང་ངག་དང་ལས་ཀྱི་མཐའ་དང་ཚོར་བ་དང་རྩོལ་བ་དང་དྲན་པ་དང་ཏིང་ངེ་འཛིན་ཡང་དག་འཕགས་པའི་ལམ་ཡན་ལག་གོ་ཟེར། ཡང་དག་པའི་ཞེས་པ། རྟོག་པ་མན་ཆད་ལ་སྦྱར་ཞིང་ཟེར། ད་ཡང་དག་པའི་ཞེས་པ་རྟོག་པ་མན་ཆད་ལ་སྦྱར། ད་ཡང་དག་པའི་རྟོག་པ་ཡང་དག་པའི་ངག་ཟེར་ནི། ཡང་དག་པའི་འཕགས་པའི་ལམ་ཡན་ལག་ཅེས་པ་སྔ་མ་བདུན་གྱི་མཐར་ཡང་སྦྱར་རོ་ཟེར། འོ་ད་ཡང་དག་པའི་ལྟ་བ་ཡང་། ཡང་དག་པའི་ལྟ་བ་ཡང་དག་པའི་འཕགས་པའི་ཡན་ལག་ཟེར། ཡང་དག་པའི་རྟོག་པ་ཡང་དག་པའི་འཕགས་པའི་ལམ་ཡན་ལག་ཟེར་ནས་དེ་སྦྱོར་དགོས་ཟེར། དེ་ལ་ས་དང་པོ་ནི་བསླབ་པའི་རྟེན་དང་ཟེར། ས་ དང་པོ་ཀ་བ་ཁོའི་བསླབ་པའི་རྟེན། འོ་ཡ། ད་འདི། བསླབ་པ་གསུམ་གི་ནང་ནས་ད་ཁོའི་བསླབ་པ་གི་རྟེན་ཐོབ་པ་དེ། དེ་རེད། ད་དཔེ་ལེན་རྒྱུ་ན་ཁོའི་ཡོ་བྱད་ལ་མ་ཆགས་པ་ར་དེ་མོ་ན་ཁྱིམ་ལ་མ་ཆགས་པ་ར་ཡོ་བྱད་ལ་མ་ཆགས་པ་དེ་ཡོད་ན་ད་ཁོས་ད་ཚུལ་ཁྲིམས་ལེན་ཐུབ་ཟེར་གོ་ནོ། འོ་ད་དཔེ་དེ་བཞིན་དུ་འདི་ནས་ཡིན་ན་ར་ས་དང་པོ་ཀ་བ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ད་ཆེས་ལྷག་པ་རེད། འོ་དེ་མོ་ཡིན་ནོ་དང་དེ་ནས་ད་བསླབ་པ་གི་རྟེན་ད་སྦྱིན་པ་དེ་ཚུལ་ཁྲིམས་ཀྱི་རྒྱུ་གི་འགྱོ་ནོ། སྦྱིན་པ་དེ་ཚུལ་ཁྲིམས་ཀྱི་རྒྱུ་རེད། བཟོད་པ་ཚུལ་ཁྲིམས་ཀྱི་འཁོར་ཡིན་ཟེར་ནས། ད་སྦྱིན་པ་ཚུལ་ཁྲིམས་བཟོད་པ། འོ་དེ་ཡིན་གྱི་ན། སོ་གསུམ་པོ་གི་སྟེང་ན་ད་ཁོའི་བསླབ་པ་གསུམ་གི་ནང་གི་ད་ཚུལ་ཁྲིམས་ཀྱི་བསླབ་པ་འོ་དེ་སྟོན་ནོ། སྦྱིན་པ་དེ་ཚུལ་ཁྲིམས་ཀྱི་རྒྱུ་གི་འགྱོ། ད་མ་ཆགས་པ་དེ་ཡོད་ན་ད་ཚུལ་ཁྲིམས་རྣམ་པར་དག་པ་དེ་ཡོང་ཐུབ་པ་ཟེར། རྒྱུ་དེ་མོ་ཟིག་གི་སྟེང་ནས་ད་རྨང་གཞི་དེ་མོ་ཟིག་གི་སྟེང་ནས་ད་ཚུལ་ཁྲིམས་རྣམ་པར་དག་པ་དེ་ཡོང་ཐུབ། ད་གང་ལྟར་ན་ཁྱིམ་ལ་མ་ཆགས་པ་གི་སྟེང་ནས་ཚུལ་ཁྲིམས་ཟིག་ལེན་དགོས་ན་རབ་ཏུ་བྱུང་བའི་ཚུལ་ཁྲིམས་ཟིག་ལེན་དགོས་ན་ཁྱིམ་ལ་མ་ཆགས་པ་གི་སྟེང་དེ་ནས་ཡོང་དགོས། དེ་ལྟ་བུ་ད་ཡོ་བྱད་ལ་མ་ཆགས་པ་དེ་མོ་གི་སྟེང་ནས་ད་ཚུལ་ཁྲིམས་རྣམ་པར་དག་པ་དེ་ཡོང་དགོས། དེ་ཡིན་དང་ན་དེ་གི་སྦྱིན་པ་དེ་ཚུལ་ཁྲིམས་ཀྱི་རྒྱུ་གི་འགྱོ། འོ་བཟོད་པ་ཚུལ་ཁྲིམས་ཀྱི་འཁོར་གི་འགྱོ། བཟོད་པ་ད་ཚུལ་ཁྲིམས་ལ་སྲུང་སྐྱོབ་ཡེད་རྒྱུ། འོ་ད་དེ་གི་འགྱོ། ད་བྱས་ཡང་སླར་མི་བྱེད་ཟེར་ན་ཚུར་ར་བྱས་བྱས་བཏང་ན་ར་ཁོས་ཚིག་ངན་པ་དེ་མོ་བརྗོད་ཡིན་ནས་དེ་ན་ར་སླར་མི་བྱེད་པ། ཁྲོས་ཀྱང་སླར་མི་ཁྲོ། བརྡེགས་ཀྱང་སླར་མི་བརྡེག་མཚང་བྲུས་ཀྱང་སླར་མཚང་མི་འདྲུ་བ་ཟེར་ན། འོ་དེ་མོ་བོ་ཡོང་ན་ཧ་ར་གནོད་ལན་མི་བྱེད་ནས་ཚུར་ར་གནོད་པ་བསྐྱལ་ན་ར་གནོད་ལན་མི་བྱེད་ནས་དེ་མོ་ཡིན་ན་ད་ཚུལ་ཁྲིམས་རྣམ་པར་དག་པ་དེ་ཡོང་ཐུབ་རྒྱུ་རེད། འོ་དེ་མིན་དེ་ཚུལ་ཁྲིམས་དེ་རྣམ་དག་ཡོང་མི་ཐུབ་གི་མོ། གཅིག་ལན་འདྲ་གཉིས་ལན་ཡེད་གི་ད་ན་ཧ་ར་གནོད་ལན་གི་འཁོན་ལན་དེ་སློག་གི་འདུག་ནི་ཟེར་ན་ཚུལ་ཁྲིམས་རྣམ་དག་ཡོང་ཐུབ་རྒྱུ་མ་རེད། དེ་འདི་ན་ད་བཟོད་པ་ཚུལ་ཁྲིམས་ཀྱི་འཁོར་གི་འགྱོ། ཚུལ་ཁྲིམས་སྲུང་སྐྱོབ་པོ། སྦྱིན་པ་ཚུལ་ཁྲིམས་ཀྱི་རྒྱུ་གི་འགྱོ། དེ་འདི་ན་ད་འདི་ནས་ཡིན་གྱི་ན་ར་ས་དང་པོ་གི་སྐབས་བ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ལྷག་པ་ཐོབ་པ་ཟེར་གོ་ནོ་དེ་འདི་ན་ད་བསླབ་པ་གི་རྟེན། བསླབ་པ་གི་རྟེན། བསླབ་པ་གི་རྨང་གཞི་ཟིག་ད་བརྟན་པོ་ཟིག་ཆགས་གོ་ནི། བསླབ་པའི་རྟེན། ས་དང་པོ་བསླབ་པའི་རྟེན་དང་དེ་ཟེར་དང་། དེ་ལ་ས་དང་པོ་ནི་བསླབ་པའི་རྟེན་དང་། བསླབ་པའི་ངོ་བོ་ལ། ད་བསླབ་པ་གི་ངོ་བོ་གི་སྟེང་ནས། གཉིས་པར་ལྷག་པའི་ཚུལ་ཁྲིམས་དང་ཟེར། ད་ས་གཉིས་པར་ལྷག་པའི་ཚུལ་ཁྲིམས། གསུམ་པར་ལྷག་པའི་སེམས་ཀྱི་བསླབ་པ་དང་ཟེར། འོ་ད། ཏིང་ངེ་འཛིན་གྱི་ཕུང་པོ་སྦྱོང་བ་ཟེར་གོ་ནོ། ས་གསུམ་པ་ག་བ། ལྷག་པའི་སེམས་ཀྱི་བསླབ་པ་དང་ཟེར། བཞི་བ་ནས་དྲུག་པའི་བར་གསུམ་ལ་ལྷག་པའི་ཤེས་རབ་ཀྱི་བསླབ་པ་གསུམ་འཇོག་པ་ལ་ཟེར། ས་བཞི་བ་ནས་དྲུག་པའི་བར་ལ་ལྷག་པའི་ཤེས་རབ་ཀྱི་བསླབ་པ། འོ་ཡ། དེ་ཚོ་འཇོག་གི་དེ་ཟེར། ད་བསླབ་པ་གསུམ་པོ་དེ་དེ་རིམ་པ་བཞིན་དུ་དེ་འཇོག་གི་ཟེར། ས་གཉིས་པར་ཚུལ་ཁྲིམས་ཀྱི་བསླབ་པ། གསུམ་པར་ཏིང་ངེ་འཛིན་གྱི་བསླབ་པ། བཞི་བ་ལྔ་བ་དྲུག་པ་གི་བར་དེ་ས་གསུམ་གྱི་གནས་སྐབས་ལྷག་པའི་ཤེས་རབ་ཀྱི་བསླབ་པ། འཇོག་པ་ལ། ས་འདིར་བྱང་ཕྱོགས་37་རགས་པ་དང་ཕྲ་བ་ལ་ཆེས་མཁས་པའི་ཤེས་རབ་ཀྱི་བསླབ་པ་ཅན་དུ་འགྱུར་རོ་གསུངས། དེ་ན་ད་ས་བཞི་བ་ནས་ད་ལྷག་པའི་ཤེས་རབ་ཀྱི་བསླབ་པ་དེ་འཇོག་གོ། དེ་ན་ད་ས་བཞི་བ་སྐབས་འདི་ད་བྱང་ཕྱོགས་37་རགས་པ་དང་། ད་བྱང་ཕྱོགས་37་དེ་ལ་ཕྲ་རགས་གཉིས་ཡོད། བྱང་ཕྱོགས་37་རགས་པ་དང་ཕྲ་བ་ལ། འོ་ཡ། བྱང་ཕྱོགས་37་རགས་པ་ར་ཕྲ་བ་ལ་ད་ཆེས་མཁས་པའི། འོ་ཡ། ཕྲ་རགས་ཐམས་ཅད་ལ་མཁས་པའི་ཤེས་རབ་ཀྱི་བསླབ་པ་ཅན་དུ་འགྱུར་རོ། འོ་དེ་རེད། དེ་ཡིན་ན་ད་ས་གསུམ་པ་ག་བ་ལྷག་པའི་སེམས་ཀྱི་བསླབ་པ། འོ་ཡ། ལྷག་པའི་སེམས་ཀྱི་བསླབ་པ་ག་ཁྱད་པར་བ་ཟིག་ཏིང་ངེ་འཛིན་གྱི་བསླབ་པ་ཁྱད་པར་བ་ཟིག་ཐོབ་སོང་ན་ད་དེའི་སྟོབས་ཀྱིས་ད་ཤེས་རབ་ཀྱི་ཤུགས་ཇེ་ཆེ་ཡིན། སེམས་ཆི་མོ་ནང་ང་ཁུག་ན་དེའི་ཚོད་ཀྱིས་ད་ཤེས་རབ་ཀྱི་ཤུགས་ད་ཇེ་ཆེ་འགྱོ་ནོ་ད་གལ་ཆེ་ཉིད་རེད། འོ་དེ་རེད། ད་བཞི་བ་ནས་བཞི་བ་སྐབས་དེ་ད་དེ་མོ་གི་ཤེས་རབ་ཀྱི་བསླབ་པ། ད་ཅིག་ས་གོང་མ་རྣམས་དང་མི་འདྲ་བ་ཟིག་ཐོབ་གོ་ནོ་གི་རྒྱུ་མཚན་འདྲ། ས་གསུམ་པ་སྐབས་དེ་ད་ལྷག་པའི་སེམས་ཀྱི་བསླབ་པ། འོ་ཡ། ཁྱད་པར་བ་ཟིག་ཐོབ་སོང་ནོ་དེ་གི་ཁོ་གི་སྟོབས། ད་ཚུལ་ཁྲིམས་ཀྱི་བསླབ་པ་དེ་ཏིང་ངེ་འཛིན་གྱི་བསླབ་པ་གི་རྒྱུ་ཡིན། ཏིང་ངེ་འཛིན་གྱི་བསླབ་པ་དེ་ཤེས་རབ་ཀྱི་བསླབ་པ་གི་རྒྱུ་ཡིན། ད་སྔ་མ་སྔ་མ་ཆི་མོ་ཕུན་སུམ་ཚོགས་པ་ཡིན་ན་ཕྱི་མ་ཕྱི་མ་དེ་ཚོ་གི་ད་ཕུན་སུམ་ཚོགས་པ་ཁྱད་པར་བ་དེ་ཡོང་གོ་ནི། ཡང་དེ་ནས་གསུམ་པ་ནི། གསུམ་པ་སྤང་བའི་ཁྱད་པར་བསྟན་པ། གསུམ་པ་ནི། རིང་སྟེ་ཕྲ་བའི་འཇིག་ལྟས་བདག་ཏུ་ལྟ་བ་དང་འབྲེལ་བ་སྟེ་ཟེར། རིང་དུ་ལྟ་བ་དང་འབྲེལ་ཡོངས་སུ་ཟད་ཟེར་གོ་ནོ། རིང་དུ་ལྟ་བ་ཟེར་གོ་ནོ། རིང་སྟེ་ཟེར་ནས། ད་རིང་སྟེ་བདག་ཏུ་ལྟ་བ། རིང་སྟེ་བདག་ཏུ་ལྟ་བ་དེ་ཤེས་འདོད་ཀྱི། གང་གི་བདག་ཏུ་ལྟ་བ་ཟེར་ན་ཕྲ་བའི་འཇིག་ལྟའི་བདག་ཏུ་ལྟ་བ་ཟེར་དུ་ཞེ་ས་དང་། ཨོ་ཡ། རིང་སྟེ་ཕྲ་བའི་འཇིག་ལྟའི་བདག་ཏུ་ལྟ་བ་ཟེར། གོ་རྒྱུ་འདྲ་མོ། རིང་སྟེ་བདག་ཏུ་ལྟ་བ་ཟེར། རིང་དུ་ལྟ་བ་ཟེར་ནོ་དེ་བདག་ཏུ་ལྟ་བ་ལ་གོ་དགོས་ཟེར། དེ་འདི་སྐབས་ཀྱི་བདག་ཏུ་ལྟ་བ་དེ་གང་ལ་གོ་དགོས་ཟེར་ན་ད་ཕྲ་བའི་འཇིག་ལྟའི་བདག་ཏུ་ལྟ་བ། འོ་ཕྲ་བ་གི་འཇིག་ལྟའི་བདག་ཏུ་ལྟ་བ། འཇིག་ལྟ་རེད། འཇིག་ལྟ་འདི་ཕྲ་བ་ལ་གོ་དགོས། འོ་ཡ། ད་འཇིག་ལྟ་ཕྲ་བ་ཡིན་ན་ད་ལུགས་འདི་གི་ཐུན་མོང་མ་ཡིན་པ་གི་འཇིག་ལྟ་ད་དེ་གོ། ལུགས་འདི་ཐུན་མོང་མ་ཡིན་པ་གི་འཇིག་ལྟ། འོ་ཡ། ད་འཇིག་ལྟ། ཕྲ་བའི་འཇིག་ལྟ་གི་འཇིག་ལྟ་དང་འབྲེལ་བ། འོ་ཡ། འབྲེལ་བ་སྟེ་ཟེར། འབྲེལ་བ་སྟེ་དེ་སྔོན་དུ་འགྲོ་བའི་ཟེར། འབྲེལ་བ་ཟེར་ད་རིང་དུ་ལྟ་བ་དང་འབྲེལ་ཟེར་ད་དུ་འཇིག་ལྟ་སྔོན་དུ་འགྲོ་བའི་ཟེར། ད་འཇིག་ལྟས་དྲངས་པའི་ཟེར་ནོ་གི་དོན་དག་དེ་རེད། འཇིག་ལྟ་སྔོན་དུ་འགྲོ་བའི་ཟེར། བདག་དང་སེམས་ཅན་སོགས་རང་རྐྱ་བའི་རྫས་ཡོད་དུ་འཛིན་པ་རགས་པའི་གང་ཟག་གི་བདག་དང་བདག་གི་བར་འཛིན་པ་དང་ཟེར། འོ་ད། བདག་དང་སེམས་ཅན་སོགས་རང་རྐྱ་བའི་རྫས་ཡོད་དུ་འཛིན་པ་ཟེར། འོ་འདི་ཉིད་ད་ཐེག་པ་ཐུན་མོང་གི་ད་བདག་འཛིན་རགས་པ་རེད། ད་བདག་ཏུ་འཛིན་པ་ར་བདག་གིར་འཛིན་པ་རགས་པ་རེད། འོ་ཡ། ད་བདག་འཛིན་རགས་པ་འདི་གི་སྔོན་དུ་འཇིག་ལྟ་ཕྲ་བ་དེ་སྔོན་དུ་སོང་། ད་འཇིག་ལྟ་ཕྲ་བ་གིས་དྲངས་པའི་ད་བདག་འཛིན་རགས་པ། འདི་ར། ཕུང་ཁམས་སྐྱེ་མཆེད་ལ་བདེན་པར་བྱེད་པའི་ཆོས་ཀྱི་བདག་འཛིན་རྣམས་ཡོངས་སུ་ཟད་པར་འགྱུར་རོ་ཟེར། འོ་ཡ། ད་དེ་ཡན་ཆད་ཀྱི་ད་གི། ཕུང་ཁམས་སྐྱེ་མཆེད་ལ་བདེན་པར་ཞེན་པའི་ཟེར། ད་ཆོས་ཀྱི་བདག་འཛིན། འོ་ཡ། ད་ཆོས་ཀྱི་བདག་འཛིན་ཡིན་ན་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཟེར། ད་ཕུང་པོ་འཛིན་པ་གི་སྟེང་ནས་ད་ངར་འཛིན་དེ། ཕུང་པོ་འཛིན་པ་གི་སྟེང་ནས་ད་ངར་འཛིན་དེ་ཐུག་ཡོང་། འདི་སྐབས་ཀྱི་བདག་ཏུ་ལྟ་བ་དང་འབྲེལ་བ་བདག་ཏུ་ལྟ་བ་སྔོན་དུ་སོང་ནོ་གི་སྟེང་ནས། འཇིག་ལྟ་སྔོན་དུ་སོང་ནོ་གི་སྟེང་ནས་ཡོང་རྒྱུ་གི་བདག་འཛིན་རགས་པ་དེ་རེད། བདག་ཏུ་འཛིན་པ་ར་བདག་གིར་འཛིན་པ་རགས་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་དེ་རེད། ཕུང་ཁམས་སྐྱེ་མཆེད་ལ་བདེན་པར་ཞེན་པའི་ཆོས་ཀྱི་བདག་འཛིན་རྣམས། འོ་ཡ། ཡོངས་སུ་ཟད་པར་འགྱུར་རོ་ཟེར། རིང་དུ་ལྟ་བ་དང་འབྲེལ་ཡོངས་སུ་ཟད་ཟེར། ཟད་པའི་དོན་ཡང་ས་དེའི་སྤང་བྱར་གྱུར་པའི་བདག་འཛིན་གཉིས་ཀྱི་ས་བོན་སྤངས་པ་ཡིན་གྱི་ཟེར། འོ་ད་ན་ནི་དང་འབྲེལ་ཡོངས་སུ་ཟད་ཟེར་གོ་ནོ་དེ་ཡིན་ན་ཟད་པ་གི་དོན་ས་དེ་གི་སྤང་བྱར་གྱུར་པའི། འོ་ཡ། ད་ས་བཞི་བ་གི་སྤང་བྱར་གྱུར་པའི་བདག་འཛིན་གཉིས་ཀྱི། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན། འོ་ད་གང་ཟག་གི་བདག་འཛིན་དེ་ལ་ཕྲ་རགས་གཉིས་བཤད་དང་ད་མོ། འོ་ད་དེའི་གཞུག་ན་ཆོས་ཀྱི་བདག་འཛིན་གོ། ཕུང་ཁམས་སྐྱེ་མཆེད་ལ་བདེན་པར་ཞེན་པའི་ཆོས་ཀྱི་བདག་འཛིན་ཟེར། འོ་ད་ས་དེ་གི་སྤང་བྱར་གྱུར་པའི་བདག་འཛིན་གཉིས་ཀྱི་ས་བོན་སྤངས་པ་ཡིན་གྱི་ཐམས་ཅད་ཟད་པ་མིན་ནོ་ཟེར། ད་གོང་ན་འདི། ས་འདིའི་སྤང་བྱ་ལ་དགོངས་སོ་གསུངས་ནོ། ས་གསུམ་པ་སྐབས་ཡིན་གྱི་ན་ར་གི། འདོད་ཆགས་ཞེ་སྡང་ཡོངས་སུ་ཟད་པར་འགྱུར་གསུངས་ནོ་དེ་ཡིན་ན་ཡང་། འདོད་ཆགས་ཞེ་སྡང་གཏི་མུག་གི་ས་བོན་ཟད་པར་འགྱུར་གསུངས་ནོ་དེ། ས་གསུམ་པ་གི་དངོས་འགལ་གྱི་སྤང་བྱ་དེ་ལ་དགོངས་ནས་དེ་མིན་འདི་ཡོངས་རྫོགས་ཟད་པ་གི་དོན་དེ་ཡང་གོ་མི་ཉན་གསུངས། འདི་ནས་ཡིན་གྱི་ན་ར་ཟད་པའི་དོན། ས་དེ་གི་སྤང་བྱར་གྱུར་པའི་ས་བཞི་བ་གི་དངོས་འགལ་གྱི་སྤང་བྱར་གྱུར་པའི་བདག་འཛིན་གཉིས་ཀྱི་ས་བོན་སྤངས་པ་ཡིན་གྱི་ཐམས་ཅད་ཟད་པ་མིན་ནོ་ཟེར། འདིས་ཀྱང་འཇིག་ལྟ་ལྷན་སྐྱེས་ཡོད་པར་བསྟན་ཏོ་ཟེར་ནས། ངས་ནི་ན་མདོ་མ་འདའ་ནོ་མདོ་ས་བཞག་འདིས་ཟེར། འདིས་ཀྱང་ཟེར་ཡོད་གི། འདིས་ཀྱང་ཟེར་ནས་འདི་སྒྲ་ཡོད་ནོ་ག། འདི་སྒྲ་ཡོད་ནོ་ག། མེད་ག། ཨོ་ཡ། དེ་ཕལ་ཆེར་འདི་སྒྲ་ཡིན་དགོས་གི། འདིས་ཀྱང་འཇིག་ལྟ་ལྷན་སྐྱེས་ཡོད་པར་བསྟན་ཏོ་ཟེར་ནས། འཇིག་ལྟ་ལྷན་སྐྱེས་ཡོད་ནོ། ཨོ་ཡ། རང་དུ་ལྟ་བ་དང་འབྲེལ་ཡོངས་སུ་ཟད་ཟེར་གོ་ནོ། འདིས་ཀྱང་འཇིག་ལྟ་ལྷན་སྐྱེས་ཡོད་པར་བསྟན་ཏོ་ཟེར། འོ་ཡ། གཞུང་འདི་གི་འཇིག་ལྟ་ལྷན་སྐྱེས་ཁེ། ཀུན་བརྟགས་མཐོང་ལམ་ནས་སྤང་དགོས། ད་འདི་ནི་རང་དུ་ལྟ་བ་དང་འབྲེལ་ཡོངས་སུ་ཟད་ཟེར་གོ་ནོ་ད་ས་བཞི་བ་གི་ངེས་སྐལ་གི་འཇིག་ལྟ་ཡོད་ནོ་དེ་བསྟན་དང་། དེ་ནི་ད་འདི་གི་གཞུང་འདི་གི་འཇིག་ལྟ་ལྷན་སྐྱེས་ཡོད་ནོ་དེ་བསྟན་གོ། མདོ་གི་ཟེར་ད་འདི་སྐབས་ན་མདོ་ཟིག་ཡོང་དགོས་དོན་མེད་གི། འདིས་ཀྱང་ཟེར། འདི་གི་གི་འདི་ས་བཞག་འདི། ས་བཅུ་ཡིན་འདུག་དེ་ན་དོ་མཉམ་བཞག་གོ། འདིས་ཀྱང་ཟེར་གོ་ནོ། དེ་ལྟར་འདིས་ཀྱང་དེ་ལྟར་ན། བསྟན་བཅོས་དབུ་མ་འཇུག་པ་གི་ར་འཇིག་ལྟ་ལྷན་སྐྱེས་ཡོད་པར་བསྟན་པར་མ་ཟད། མདོ་གི་ར་འཇིག་ལྟ་ལྷན་སྐྱེས་ཡོད་པར་བསྟན་ཡོད་གི་ཟེར་ནས་མ་ཟད་པའི་སྒྲ་གི་ཐོག་ནས་བཀོད་ཡོད་གི། ད་འདི་ཡིན་གྱི་ན་འདི་ཁེ། འོ་དེ་དུ་བཤད་པ་གཏོང་དགོས། འདིས་ཀྱང་ཟེར་གོ་ནོ། མདོ་འདིས་ཀྱང་ཟེར་གོ་ནོ། དེ་ཉིད་ནོར་སོང་ནས་ནང་ངས་བཏང་ཟིན་འདུག་འདིས་ཀྱང་འཇིག་ལྟ་ལྷན་སྐྱེས་ཡོད་པར་བསྟན་ཏོ་ཟེར། བཤད་པ་དང་། དེས་ན་ཁེ་རྗེ་རིན་པོ་ཆེ་གི་གསུང་འདི་ཐག་ཚོད་འདི་ཤེས་བ་གི། ད་དཔེ་ལེན་ཉིན་ན་ས་བཅུ་པའི་མདོ་ལས་ཀྱང་འཇིག་ལྟ་ལྷན་སྐྱེས་ཡོད་པར་བསྟན་ཏོ་ཟེར་ནས་དེ་མོ་ཟིག་ཤེས་གསུང་རྒྱུ་མིན་འདི། འོ་བར་འདི་ནས་ལྡུམ་ལྡུམ་ཟིག་ཤེས་འདིས་ཀྱང་ཟེར་ནས་དེ་མོ་ཟིག་ཤེས་ཅིག་གསུང་རྒྱུ་མ་རེད་འདོད་ཀྱི་གོ། འདི་མདོ་གི་སྐབས་དུ་དྲངས་ན་ཆོག་གི་མོ། དྲངས་རྒྱུ་ར་མ་དྲངས་ནས། ད་གཞུང་འདི་གི་ར་འཇིག་ལྟ་ལྷན་སྐྱེས་ཡོད་ནོ། ད་འདི་ནས་ཆི་ཟིག་བཤད་བཏང་ནི་རེད་ཟེར་ན། ད་ས་བཞི་བ་གི་ངེས་སྐལ་གྱི་སྤང་བྱར་གྱུར་པའི་འཇིག་ལྟ་དེ་བཤད་བཏང་ནི། ས་བཞི་བ་གི་ངེས་སྐལ་གྱི་སྤང་བྱར་གྱུར་པའི་འཇིག་ལྟ་དེ་རང་དུ་ལྟ་བ་དང་འབྲེལ་ཡོངས་སུ་ཟད་ཟེར་ནས། ས་བཞི་བ་གི་ངེས་སྐལ་གྱི་སྤང་བྱ་གི་འཇིག་ལྟ་ཡིན་ནོ་དེ་བཤད་བཏང་། བསྟན་ཡོད་ནོ་འདི་གི་ད་འཇིག་ལྟ་ལྷན་སྐྱེས་ཡོད་ནོ་ད་བསྟན་བཏང་ཟེར། ས་བཞི་བ་གི་ངེས་སྐལ་གྱི་སྤང་བྱར་གྱུར་པའི་འཇིག་ལྟ་ཡོད་བཏང་ན་ད་འཇིག་ལྟ་ལྷན་སྐྱེས་ཡིན་དགོས་གི་ཟེར་ནོ། ད་གཞུང་འདི་གི་ད་འཇིག་ལྟ་ལྷན་སྐྱེས་ཡོད་ནོ་ད་བསྟན་ཡོད་གི་ཟེར་ནོ། འོ་ཡ། ད་གོང་ན་ར་འཇིག་ལྟ་ཁེ་ཀྱང་སྒྲ་གོ་གོ་ནོ། གོང་ནས་ཡིན་གྱི་ན་ར་དུ་སོང་བ་ནི། ད་ཅི་འདི། ཨོ་ཡ། འོ་ ད་གོང་ན་ཁ་ཅིག་ལྟ་བ་ཐ་མ་གསུམ་མཐོང་ལམ་དུ་སྤོང་བ་ལ་འཆད་མོད་ཀྱང་། ལྟ་བ་ཀུན་བརྟགས་ལྔ་ས་དང་པོར་སྤོང་བ་ལ་བྱའོ་ཟེར་ནས། འོ་ད་ཀུན་བརྟགས་ལྔ་བོ་ས་དང་པོར་སྤོང་བ་ལ་བྱའོ་དེ་ཟེར་ནས། ད་འདི་ལྷན་སྐྱེས་དང་པོར་སྤོང་མ་ཐུབ་ནོ། ད་གོང་གི་མདོ་སྐབས་ན་ར་དེ་གསུངས་ནོ། འོ་དེ་བཤད་པ་གཏོང་དགོས། དབུ་མ་ལ་འཇུག་པའི་རྒྱ་ཆེར་བཤད་པ་དགོངས་པ་རབ་ཏུ་གསལ་བ་ལས། དོན་དམ་པའི་སེམས་བསྐྱེད་པ་བཞི་པའི་རྣམ་པར་བཤད་པའོ་ཟེར། ཡ། ལྔ་པ། ས་ལྔ་པ་སྦྱང་དཀའ་བ་བཤད་པ་ལ་གཉིས། ས་ལྔ་པའི་ངེས་པའི་ཚིག་བཤད་པ། བསམ་གཏན་ལྷག་ཅིང་བདེན་པ་ལ་མཁས་པར་བསྟན་པའོ་ཟེར། དང་པོ་ནི། བདག་ཉིད་ཆེན་པོ་ས་ལྔ་པ་སྦྱང་དཀའ་བ་ལ་གནས་པ་དེ་ནི་ཟེར། འཇིག་རྟེན་གྱི་ཁམས་ཐམས་ཅད་ན་གནས་པའི་ལྷའི་བུའི་བདུད་རྣམས་ཀུན་གྱིས་ཀྱང་ཕམ་པར་བྱ་བར་ནུས་པ་མ་ཡིན་ན་ཟེར། དེ་དག་ལས་གཞན་པའི་བདུད་ཀྱི་བཀའ་ཉན་པ་བྲན་ལ་སོགས་པ་རྣམས་ཀྱིས་ལྟ་ཅི་སྨོས་ཟེར། དེའི་ཕྱིར་ས་འདིའི་མིང་སྦྱང་དཀའ་བ་ཞེས་བྱའོ་ཟེར། ད་སྦྱང་དཀའ་བ་ཚུགས་ནོ་དེ། བདུད་ཀྱིས་ཕམ་པར་བྱེད་མི་ཐུབ་ནོ། འཇིག་རྟེན་གྱི་ཁམས་ཐམས་ཅད་ན་གནས་པའི་ལྷའི་བདུད་རྣམས། ད་ལྷའི་བུའི་བདུད། འོ་ཡ། ལྷའི་བུའི་བདུད་འོ་གོ། ད་བདུད་ཀྱི་གཙོ་བོ་རུང་། བདུད་དགའ་རབ་དབང་ཕྱུག། འཇིག་རྟེན་གྱི་ཁམས་ཐམས་ཅད་ན་གནས་པའི་ལྷའི་བུའི་བདུད་རྣམས་ཀུན་གྱིས་ཀྱང་ཕམ་པར་བྱ་བར་ནུས་པ་མ་ཡིན་ན་ཟེར། ཁོས་ཕམ་གི་འཇུག་མི་ཐུབ་ན། བདུད་ཀྱི་གཙོ་བོ་གིས་ར་ཕམ་གི་འཇུག་མི་ཐུབ་ན། དེ་དག་ལས་གཞན་པའི་བདུད་ཀྱི་བཀའ་ཉན་པ། འོ་ད་བདུད་ཀྱི་བཀའ་ཉན་པ། ད་བདུད་ཀྱི་བྲན་འདྲ་དེ་མོ། འོ་ཡ། བདུད་ཀྱི་བཀའ་ཉན་པ་བྲན་ལ་སོགས་པ་རྣམས་ཀྱིས་ལྟ་ཅི་སྨོས་ཟེར། འོ་ཡ། བདུད་ཕལ་བ་རིགས་ཀྱིས་ད་ལྟ་ཅི་སྨོས་ཟེར། དེའི་རྒྱུ་མཚན་གྱིས་ད་ས་འདིའི་མིང་སྦྱང་དཀའ་བ་ཟེར་ཏེ། སྦྱང་དཀའ་བ། ཟེར་གོ་ནི་རེད། འདིའི་སྟེང་ནས་སྦྱང་དཀའ་བ་ཡོང་ནི་མོ། ད་བདུད་ཀྱི་བར་ཆད་དེ་མོ་རྩ་མེད་ནས་དེ་ན། ཡང་རང་གི་བར་ཆད་དེ་གི་དབང་ང་བུད་རྒྱུ་ནས་དེ་མོ་ཟིག་ཡིན་དང་ན། སུ་གོ་ནི་རེད། ད་སྦྱང་དཀའ་བ་ཟིག་སྦྱང་ཡེ་བཞག་ནོ་བོ་དེ་གི་ཚད་ཐིག་དེ་ཐོན་མེད་གི་མོ། ད་དེ་མོ་ཟིག་གི་སྟེང་ནས་གོ་དགོས་ནས་ན། ད་ཁོས་བདུད་ཀྱི་བར་ཆད་དེ་གི་དབང་ང་མི་འགྱོ་ནོ། བདུད་ཀྱིས་ཚུར་ར་ཕམ་གི་འཇུག་མི་ཐུབ་ནོ། ད་དེ་མོ་ཟིག་གི་ནང་དོན་དེའི་སྟེང་ནས་ཡོང་དགོས་ནས་འགྱུར། རིན་ཆེན་ཕྲེང་བ་ལས་ཀྱང་། ལྔ་པ་ཤིན་ཏུ་སྦྱང་དཀའ་བདུད། ཀུན་གྱིས་ཤིན་ཏུ་ཐུབ་དཀའི་ཕྱིར། འཕགས་པའི་བདེན་སོགས་ཕྲ་མོའི་དོན། ཤེས་ལ་མཁས་པ་འབྱུང་བའི་ཕྱིར། དེ་ཡི་རྣམ་པར་སྨིན་པས་ན། དགའ་ལྡན་གནས་ཀྱི་ལྷ་རྒྱལ་འགྱུར། མུ་སྟེགས་བྱེད་པ་ཐམས་ཅད་ཀྱི། ཉོན་མོངས་གཏན་ནས་ཟློག་བྱེད་པ། ཞེས་གསུངས་སོ་ཟེར། ད་ཁུངས་རིན་ཆེན་ཕྲེང་བ་རེད། ལྔ་པ་ཤིན་ཏུ་སྦྱང་དཀའ་ཟེར། ད་བདུད་ཀུན་གྱིས་ཤིན་ཏུ་ཐུབ་དཀའ་བའི་ཕྱིར་ཟེར་ནོ་ཚུལ་དེ་རེད། ལྔ་པ་ཤིན་ཏུ་སྦྱང་དཀའ་བ་ཞེས་བྱ་སྟེ། ད་བདུད་ཀུན་གྱིས་ཤིན་ཏུ་ཐུབ་དཀའ་བའི་ཕྱིར་ཟེར། ད་འཕགས་པའི་བདེན་པ་བཞི་སོགས་ཕྲ་མོའི་དོན། འཕགས་པའི་བདེན་སོགས་ཕྲ་མོའི་དོན། བདེན་བཞི་ཕྲ་མོ་གི་དོན། འོ་ཡ། ཤེས་ལ་མཁས་པ་འབྱུང་བའི་ཕྱིར་ཟེར། དེ་ཤེས་པ་ལ་མཁས་པ་འབྱུང་བའི་ཕྱིར། དེ་མོ་འབྱུང་བ་ཟེར། རྣམ་སྨིན་གྱི་སྐྱེ་བ་གི་སྟེང་ནས་ཡིན་ན་དགའ་ལྡན་གནས་ཀྱི་ལྷ་རྒྱལ་འགྱུར་ཟེར། དགའ་ལྡན་གྱི། དགའ་ལྡན་ལ་དབང་བའི་དེའི་རྒྱལ་པོ་སྐྱེ་བ་ལེན་པ་ཟེར། མུ་སྟེགས་བྱེད་པ་ཐམས་ཅད་ཀྱི། ཉོན་མོངས་གཏན་ནས་ཟློག་བྱེད་པ་ཟེར། མུ་སྟེགས་བྱེད་པ་ཐམས་ཅད་ཀྱི་ཉོན་མོངས་གཏན་ནས་ཟློག་པར་བྱེད་པ་དེ་མོ་གི་ནུས་པ་དེ་ཡོད། ཡང་དེ་ནས་གཉིས་པ་ནི། གཉིས་པ་ནི། བསམ་གཏན་ལྷག་ཅིང་བདེན་པ་ལ་མཁས་པར་བསྟན་པ། ས་ལྔ་པ་འདི་ཕར་ཕྱིན་གྱི་ནང་ནས། བསམ་གཏན་གྱི་ཕར་ཕྱིན་ཉིད་ཆེས་ལྷག་པར་འགྱུར་རོ་ཟེར། ད་ག་འདི་ནས་ད་ཕར་ཕྱིན་བཅུ་གི་ནང་ནས་བསམ་གཏན་གྱི་ཕར་ཕྱིན་ཉིད་ཆེས་ལྷག་པར་འགྱུར་རོ་ཟེར། འོ་ཡ། ད་ས་དང་པོ་སྐབས་ཡང་ཕར་ཕྱིན་བཅུ་གི་ནང་ནས་སྦྱིན་པའི་ཕར་ཕྱིན་ཆེས་ལྷག་པར་འགྱུར་ར་ཟེར། གཉིས་པ་སྐབས་ནས་ཕར་ཕྱིན་ལྷག་མ་དགུ་གི་ནང་ནས་ཟེར། གསུམ་པ་སྐབས་ན་ཕར་ཕྱིན་ལྷག་མ། འོ་ཡ། ད་བརྒྱད་ཀྱི་ནང་ནས་ཟེར་ནས་ཕེ་བ་ནི། ད་འདི་ནས་ཡིན་ན་ཡང་ཕར་ཕྱིན་བཅུ་གི་ནང་ནས་བསམ་གཏན་གྱི་ཕར་ཕྱིན་ཉིད་ཆེས་ལྷག་པར་འགྱུར་རོ་ཟེར། དེ་ལྟར་བསྟན་པ་ན་ཟེར། ཕར་ཕྱིན་བཅུ་གི་ནང་ནས་བསམ་གཏན་གྱི་ཕར་ཕྱིན་ཉིད་ཆེས་ལྷག་པར་འགྱུར་བ་ཡིན་ཟེར་ནས་དེ་བསྟན་ནས་ཡོང་རྒྱུ་ད་ཚོ། སྦྱིན་པ་ནས་བརྩོན་འགྲུས་ཀྱི་ཕར་ཕྱིན་བཞི་ལྷག་པར་གྱུར་པ་སྔོན་ཉིད་ནས་ཐོབ་ཟིན་པར་ཤེས་པས་ཟེར། འོ་ད་སྦྱིན་པ་ནས་བརྩོན་འགྲུས་ཀྱི་ཕར་ཕྱིན་བཞི་བོ་ལྷག་པར་གྱུར་པ་ཟིག་ད་སྔ་ནས་ས་དང་པོ་ནས་བཞི་བ་གི་བར་ད་ཁས་ཐོབ་ཟིན་པ་ཡིན། ཐོབ་ཟིན་པར་ཤེས་པས། ལྷག་མ་དྲུག་གི་ནང་ནས་ཞེས་ཤེས་པར་འགྱུར་རོ་ཟེར་ནོ། ད་དོན་དག་ལྷག་མ་དྲུག་གི་ནང་ནས་ད་བསམ་གཏན་གྱི་ཕར་ཕྱིན་ཆེས་ལྷག་པ་ཡིན་ནོ་དེ་གོ་ཐུབ་གི། ཕར་ཕྱིན་བཅུ་གི་ནང་ནས་ཟེར་ན་རེད། ལྷག་མ་དྲུག་གི་ནང་ནས་ལྷག་པ་ཡིན་ནོ་དེ་གོ་ཐུབ་གི་ཟེར་ནོ། འོ་ད་འདི་རེད། དེ་ལ་འགལ་བ་མ། གོ་རྒྱུ་འདི་གོ་གི་ཟེར་ནོ་དེ་རེད། དེ་ཡང་བསམ་གཏན་གྱི་ཕར་ཕྱིན་གྱི་མི་མཐུན་ཕྱོགས་རྣམ་གཡེང་སོགས་ཀྱི་ཉེས་པའི་གཏན་མི་བརྫི་བ་འདིར་ཐོབ་པ་འདྲ་བ་ཤེས་རབ་ཀྱི་ཕར་ཕྱིན་སོགས་ལ་འདིར་མེད་པའོ་ཟེར། ད་འདི་བསམ་གཏན་གྱི་ཕར་ཕྱིན་གྱི་མི་མཐུན་ཕྱོགས་ཡིན་ན་རྣམ་གཡེང་འདྲ་མོ། རྣམ་གཡེང་འདྲ་དེ་མོ་གི་ཁེ། ད་བསམ་གཏན་གྱི་མི་མཐུན་ཕྱོགས་ཀྱི་ཉེས་པ། ད་བསམ་གཏན་གྱི་མི་མཐུན་ཕྱོགས་ལ་དེ་གི་ཚུར་ར་གཏན་མི་བརྫི་བ་ཟེར། ད་ཚུར་ར་ཕམ་གི་འཇུག་མི་ཐུབ་ནོ། གཉེན་པོ་ཚུར་ར་ཕམ་གི་འཇུག་མི་ཐུབ་ནོ། གཉེན་པོ་ཟིལ་གྱིས་གནོན་མི་ཐུབ་ནོ། འོ་ཡ། དེ་མིན་དེ་ཡང་ཅིག་མི་མཐུན་ཕྱོགས་དང་གཉེན་པོ་ཟིལ་གྱིས་གནོན་རྒྱུ་འོ་དེ་ཡོད་གོ་ནོ། ལེན་རྒྱུ་ན་ད་གི་ཕམ་པ་བྱུང་བཏང་ན་ར་ཕས་ཕམ་ཟེར་གོ་ནོ། འོ་ཡ། ད་མི་མཐུན་ཕྱོགས་གི་ད་གཉེན་པོ་ཕམ་གི་ཟེར་དང་། ཕམ་པ་གི་ད་གི་སྲོག་གཅོད་ཀྱི་ཕམ་པ་བྱུང་བཏང་ན་སྲོག་གཅོད་སྤོང་བའི་ཚུལ་ཁྲིམས་འདི་ད་ཕམ་གི་ཟེར་དང་། མི་མཐུན་ཕྱོགས་གི་ད་གཉེན་པོ་ཚུར་ར་ཕམ་གི་ཟེར་དང་ད་ཕས་ཕམ་ཟེར། ད་འདི་ཡིན་ན་ར་གཏན་མི་བརྫི་བ། མི་མཐུན་ཕྱོགས་གི་ད་ཚུར་ར་གཉེན་པོ་ཟིལ་གྱིས་གནོན་མི་ཐུབ་ནོ། གཏན་མི་བརྫི་བ་འདིར་ཐོབ་པ་འདྲ་བ། ད་ཤེས་རབ་ཀྱི་ཕར་ཕྱིན་སོགས་ལ་འདིར་མེད་པའོ། ཤེས་རབ་ཀྱི་ཕར་ཕྱིན་ཡང་མི་མཐུན་ཕྱོགས་གི་གཏན་མི་བརྫི་བ་དེ་མོ་ཐོབ་མེད་ཟེར། བསམ་གཏན་ལྷག་པར་མ་ཟད་བློ་བཟང་དེ་འཕགས་པའི་བདེན་པའི་རང་བཞིན་ཏེ། རང་གི་ངོ་བོ་ཤེས་པ་ཕྱི་མས་ཁོང་དུ་ཆུད་དགོས་པ་ཕྲ་མོ་རྟོགས་པ་ལའང་ཤིན་ཏུ་མཁས་པ་ཐོབ་པས་ཟེར། འདིར་བདེན་པ་རགས་པ་དང་ཕྲ་བ་ལ་མཁས་པའི་ལྷག་པའི་ཤེས་རབ་ཅན་དུ་འགྱུར་རོ་ཟེར། འོ་ད་བསམ་གཏན་ལྷག་པར་མ་ཟད། བསམ་གཏན་ལྷག་ཅིང་བློ་བཟང་བདེན་རང་བཞིན་ཟེར། ད་བློ་བཟང་ཟེར་གོ་ནོ་ད་འཕགས་པ་ལ་གོ་དགོས་ཟེར། ད་བློ་བཟང་ཞེས་བྱ་བ་ནི་འཕགས་པ་རྣམས་སོ་ཟེར་ནས། དེ་དག་གི་བདེན་པ་ནི་བློ་བཟང་བདེན་པ་ཟེར། ད་འཕགས་པའི་བདེན་པ་ཟེར་གོ་ནོ་ད་བློ་བཟང་བདེན་པ་ཟེར། བློ་བཟང་སྟེ་འཕགས་པའི་ཟེར། བློ་བཟང་ཟེར་གོ་ནོ་འཕགས་པ་ལ་གོ་དགོས། བློ་བཟང་བདེན་པ་ཟེར་ན་འཕགས་པའི་བདེན་པ་ཟེར། འོ་ཡ། འཕགས་པའི་བདེན་པའི་རང་བཞིན་ཏེ་ཟེར། ད་འཕགས་པ་གི་བདེན་པའི་རང་བཞིན་དེ་རང་གི་ངོ་བོ་ཟེར། འཕགས་པའི་བདེན་པ་རང་གི་ངོ་བོ། འོ་ཡ། འཕགས་པའི་བདེན་པ་གི་ངོ་བོ་དེ་ད་ཤེས་པ་ཕྱི་མའི། ཤེས་པ་ཕྱི་མོ་གི་ཁོང་དུ་ཆུད་དགོས་པ་ཟེར། ཤེས་པ་ཕྲ་མོ་གི་ཁོང་དུ་ཆུད་དགོས་པ། ཕྲ་མོ་རྟོགས་པ་ལའང་ཤིན་ཏུ་མཁས་པ་ཐོབ་པས་ཟེར། བདེན་བཞི་ཕྲ་མོ་རྟོགས་པ་ལ་ཤིན་ཏུ་མཁས་པ་ཐོབ་པས། འདིར་བདེན་པ་རགས་པ་དང་ཕྲ་བ་ལ་མཁས་པའི། འོ་བདེན་པ་རགས་པ་དང་ཕྲ་བ་ལ་མཁས་པའི་ལྷག་པའི་ཤེས་རབ་ཅན་དུ་འགྱུར། ད་ས་བཞི་བ་གི་སྐབས་དེ་བྱང་ཕྱོགས་སོ་བདུན་ཕྲ་རགས་ལ་མཁས་པའི་ལྷག་པའི་ཤེས་རབ་ཅན་དུ་འགྱུར། ས་ལྔ་བ་གི་སྐབས་འདི་བདེན་པ་རགས་པ་དང་ཕྲ་བ་ལ་མཁས་པའི་ལྷག་པའི་ཤེས་རབ་ཅན་དུ་འགྱུར། འོ་ཡ། ད་མཁས་བྱ་གི་ཡུལ་མི་འདྲ། འདིར་ས་བཅུ་བ་ལས། ས་ལྔ་བ་བ་དེས་སྡུག་ཀུན་དང་འགོག་ལམ་གྱི་བདེན་པ་བཞི་ལ་མཁས་པ་དང་ཟེར། ད་ས་བཅུ་བའི་མདོ་ནས། མདོ་སྡེ་ས་བཅུ་བ་ལས། ས་ལྔ་བ་བ་དེས་སྡུག་ཀུན་དང་འགོག་ལམ་གྱི་བདེན་པ་བཞི་ལ་མཁས་པ་དང་ཟེར། འོ་ད་འཕགས་པའི་བདེན་པ་བཞི་ལ་མཁས་པ་དང་། དེ་ནས་ཀུན་རྫོབ་དང་དོན་དམ་པའི་བདེན་པ་ལ་མཁས་པ་གཉིས་སོ་སོར་གསུངས་པ་ལ། ས་བཅུ་བའི་མདོ་ན་བདེན་བཞི་ལ་མཁས་པ་ར་བདེན་གཉིས་ལ་མཁས་པ་ཟེར་ནས་འོ་དེ་ཁེ་ཁེ་རེ་ཁེ་རེ་གསུངས། སོ་སོར་གསུངས་པ་ལ། ཡབ་སྲས་མཇལ་བ་དང་དབུ་མ་ལས་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་སུ་ངེས་པར་གསུངས་པས་ཟེར། འོ་ཡ། ད་ཡབ་སྲས་མཇལ་བའི་མདོ་ར། ད་ ད་རྩ་བ་ཤེས་རབ་ན། དབུ་མ་ན། དབུ་མ་རྩ་བ་ཤེས་རབ་ན། ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་སུ་ངེས་པར་གསུངས་པས་ཟེར། ད་རྩ་བ་ཤེས་རབ་ན་ར་བདེན་པ་ལ་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་སུ་ངེས་ནོ་དེ་གསུངས་ནོ། བདེན་གཉིས་ལས་ཐ་དད་པར་བདེན་བཞི་ག་ལ་ཡོད་ཅེས་པའི་ལན་དུ་ཟེར། ད་བདེན་པ་གཉིས་ལས་ཐ་དད་པར། ད་བདེན་པ་གཉིས་ལས་ལོགས་སུ་བདེན་བཞི་གང་ན་ཡོད་ནས་ཟེར། ཅེས་པའི་ལན་དུ་ཟེར། ད་དེ་ཁའི་དོགས་པ་བཀོད་ནོ་གི་ལན་དུ། བདེན་པ་གཉིས་སུ་མ་འདུས་པའི་བདེན་པ་མེད་མོད་ཀྱང་ཟེར། ཨོ་ཡ། ད་འདི་རང་འགྲེལ་ན་བ་ནས་འགྱུར། བདེན་པ་གཉིས་སུ་མ་འདུས་པའི་བདེན་པ་མེད་མོད་ཀྱང་ཟེར། ད་བདེན་གཉིས་ནང་མ་འདུས་ནོ་གི་བདེན་པ་མེད་གི་དེ་ཟེར་དང་། སྤང་བྱ་ཀུན་ཉོན་གྱི་ཕྱོགས་ལ་ཀུན་འབྱུང་རྒྱུ་དང་སྡུག་བསྔལ་འབྲས་བུ་དང་། བླང་བྱ་རྣམ་བྱང་གི་ཕྱོགས་ལ་ལམ་བདེན་རྒྱུ་དང་འགོག་བདེན་འབྲས་བུར་བསྟན་པའི་ཕྱིར་བདེན་བཞི་བཤད་པ་དང་ཟེར། འོ་ད་སྤང་བྱ་ར་ཁས་བླང་བྱ་གི་ཕྱོགས་གཉིས་ཡོད་གི་མོ། སྤང་བྱ་ཀུན་ནས་ཉོན་མོངས་གི་ཕྱོགས་ལ་རྒྱུ་ཀུན་འབྱུང་བདེན་པ་རྒྱུ་ར་སྡུག་བདེན་འབྲས་བུ་ཡིན་ནོ། བླང་བྱ་རྣམ་བྱང་གི་ཕྱོགས་དེ་ལ་ལམ་བདེན་རྒྱུ་ར་འགོག་བདེན་འབྲས་བུ་ཡིན། འོ་ད་ཁེ། ད་འཁོར་བར་འཇུག་པའི་རྒྱུ་འབྲས་གཉིས་ཡོད་གི་མོ། ཐར་བར་བགྲོད་པའི་རྒྱུ་འབྲས་གཉིས་ཡོད་གི་མོ། ད་འཁོར་བར་འཇུག་པ་ལ་ཀུན་འབྱུང་རྒྱུ་གི་སོང་བས་ནས་ད་སྡུག་བདེན་འབྲས་བུ་འགྱུར་གྱི་རེད། ད་ཁེ་འཁོར་བར་འཇུག་པའི་རྒྱུ་འབྲས་འོ་དེ་སྟེང་ནས། ད་ནི་འཁོར་བ་ལས་ལྡོག་པ། ད་འཁོར་བར་འཇུག་ལྡོག་གི་རྒྱུ་འབྲས་གཉིས་ཀྱི་ནང་ནས་ད་འཁོར་བ་ལས་ལྡོག་པ། ཐར་བ་གི་ཕྱོགས་འགྲོ་ན་ད་ཡང་རྒྱུ་ར་འབྲས་བུ་བཟོ་གི་མོ། ལམ་བདེན་རྒྱུ་ར་འགོག་བདེན་འབྲས་བུ་དེ་ཡོང་། ད་ཀུན་ཉོན་ཕྱོགས་ཟེར། རྣམ་བྱང་ཕྱོགས་ཟེར། ད་འཁོར་བར་འཇུག་པ་གི་ཕྱོགས་ར། འོ་ཡ། འཁོར་བ་ལས་ལྡོག་པ་གི་ཕྱོགས། འོ་ད་དེའི་ཕྱོགས་ན་ད་རྒྱུ་འབྲས་གཉིས་གཉིས་ཡོད་གི། འོ་དེ་མོ་སྟོན་རྒྱུ་བོ་ཆེད་དུ་ད་བདེན་བཞི་བཤད་ལ་དེ། བདེན་བཞི། བདེན་པ་གཉིས་ལས་ལོགས་སུ་བདེན་བཞི་བཤད་ནོ་རྒྱུ་མཚན་དེ། དེ་ལ་ཡང་སྡུག་ཀུན་དང་ལམ་བདེན་ཀུན་རྫོབ་ཀྱི་བདེན་པ་དང་། འགོག་བདེན་དོན་དམ་བདེན་པར་འགྲེལ་བ་ལས་བཤད་དོ་ཟེར། ད་བདེན་པ་བཞི་གི་ནང་གི་བདེན་པ་གསུམ་ཀུན་རྫོབ་ཀྱི་བདེན་པ། ད་དེའི་ནང་གི་འགོག་བདེན་དོན་དམ་བདེན་པར་འགྲེལ་བ་ལས་བཤད་དོ་ཟེར། རང་འགྲེལ་ན། རིགས་པ་60པའི་འགྲེལ་བ་ལས་ཀྱང་། ད་རིགས་པ་60པ་ཟླ་འགྲེལ་བ་འདི། རིགས་པ་60པའི་ཟླ་འགྲེལ་ན་ཡང་། མྱང་འདས་དོན་དམ་བདེན་པ་དང་བདེན་པ་གཞན་གསུམ་ཀུན་རྫོབ་བདེན་པར་གསུངས་ཏེ་ཟེར། དེ་གསུངས་གི། ད་རང་འགྲེལ་དང་མཐུན་གི་མོ། མྱང་འདས་ནི་འགོག་བདེན་ནོ་ཟེར། ད་མྱང་འདས་དོན་དམ་བདེན་པ་ཡིན་ཟེར་ནས་གསུངས་ནོ་དེ་སྐབས་ཀྱི་མྱང་འདས་དེ་བདེན་པ་བཞི་གི་ནང་གི་འགོག་བདེན་ནི་འགོག་གོ་ཟེར། གཞན་ཡང་རིགས་པ་60པའི་འགྲེལ་པར་འགོག་བདེན་མངོན་སུམ་དུ་ཤེས་པ་སྟོན་པའི་ཞལ་གྱིས་བཞེས་ལ་ཟེར། འོ་ད་རིགས་པ་60པའི་ཟླ་འགྲེལ་ན་ད་འགོག་བདེན་མངོན་སུམ་དུ་ཤེས་པ། ད་འགོག་པ་མངོན་སུམ་དུ་ཤེས་པ་དེ། འགོག་བདེན་མངོན་སུམ་དུ་ཤེས་པ་དེ་སྟོན་པའི་ཞལ་གྱིས་བཞེས་ལ་ཟེར། དངོས་པོར་སྨྲ་བ་མངོན་སུམ་ཚད་མ་དངོས་པོ་རང་མཚན་གྱི་ཡུལ་ཅན་དུ་འདོད་པ་ལ་དེ་མི་རུང་བ་དང་ཟེར། ད་དངོས་སྨྲ་བ་གི་ལུགས་ལ་མངོན་སུམ་ཚད་མ་དངོས་པོ་རང་མཚན་གྱི་ཡུལ་ཅན་དུ་འདོད་པ། འོ་ཡ། ད་མངོན་སུམ་ཚད་མས། འོ་ཡ། དངོས་སུ་རྟོགས་པར་བྱ་བ་མངོན་གྱུར་ཟེར་ནས། འོ་དེ་ཟེར་གྱི་རེད། ད་མངོན་སུམ་ཚད་མ་དངོས་པོ་རང་མཚན་གྱི་ཡུལ་ཅན་དུ་འདོད་པ་ལ་དེ་མི་རུང་གི། འགོག་བདེན་མངོན་སུམ་དུ་ཤེས་པ་དེ་མི་རུང་གི། རང་ལུགས་ལ་འགོག་པ་མངོན་སུམ་དུ་ཤེས་པ་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱིས། འོ་ད་རང་ལུགས་ལ་ཁོས་འགོག་པ་མངོན་སུམ་དུ་ཤེས་པ། ད་འགོག་པ་མངོན་སུམ་དུ་རྟོགས་བྱེད་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱིས་ཟེར། དེ་ཁོ་ན་ཉིད་ཀྱི་དོན་རྟོགས་པའི་སྟེང་ནས་སྒྲུབ་པས་ཟེར། འོ་ད་དེ་ཁོ་ན་ཉིད་ཀྱི་དོན་སྟོང་ཉིད་རྟོགས་ནོ་སྟེང་ནས་ད་སྒྲུབ་གོ་གི། ད་འགོག་པ་མངོན་སུམ་དུ་ཤེས་པ་དེ་ད་མཉམ་གཞག་ཟག་མེད་ཀྱི་དེ་ཁོ་ན་ཉིད་རྟོགས་པའི་སྟེང་ན་ད་སྒྲུབ་གོ་གི། འོ་ཡ། འགོག་པ་མངོན་སུམ་དུ་ཤེས་ནོ། མཉམ་གཞག་ཟག་མེད་ཡེ་ཤེས་ཀྱིས་ད་དེ་ཁོ་ན་ཉིད་ཀྱི་དོན་རྟོགས་ནོ་གི་སྟེང་ན་ད་སྒྲུབ་གོ་གི། དེའི་སྟེང་ནས་སྒྲུབ་གོ་གི། འོ་ཡ། མཉམ་གཞག་ཟག་མེད་ཀྱི་དེ་ཁོ་ན་ཉིད་ཀྱི་དོན་རྟོགས་ནོ་གི་རྒྱུ་མཚན་གྱིས་ད་མཉམ་གཞག་ཟག་མེད་དེ་གིས་ད་འགོག་པ་མངོན་སུམ་དུ་རྟོགས་ནོ་ད་སྒྲུབ་གོ་གི་གསུངས་ཏེ། མཉམ་གཞག་ཟག་མེད་དེ་གིས་འགོག་པ་མངོན་སུམ་དུ་རྟོགས་ཏེ། མཉམ་གཞག་ཟག་མེད་ཡེ་ཤེས་ཀྱིས་དེ་ཁོ་ན་ཉིད་ཀྱི་དོན་རྟོགས་པའི་ཕྱིར་ཟེར་ནས། སྟོང་པ་ཉིད་ཀྱི་དོན་རྟོགས་པའི་ཕྱིར་ཟེར་ནས། སྟོང་ཉིད་རྟོགས་པའི་ཕྱིར་ཟེར་ནས། འོ་དེ་གས་སྒྲུབ་གོ་གི། འགོག་བདེན་ཀུན་རྫོབ་ཀྱི་བདེན་པ་ཡིན་ན་རྣམ་གཞག་དེ་དག་བསྟན་མི་རུང་ཞིང་ཟེར། ད་འགོག་བདེན་ཁོ་རང་ཀུན་རྫོབ་བདེན་པ་ཡིན་དང་ན། ཟག་མེད་ཡེ་ཤེས་ཀྱིས་སྟོང་ཉིད་རྟོགས་ནོ་གི་སྟེང་ནས་འགོག་པ་མངོན་སུམ་དུ་རྟོགས་ནོ་དེ་སྒྲུབ་ས་མི་འགྱུར། རྣམ་གཞག་དེ་དག་བསྟན་མི་རུང་ཞིང་ཟེར། མྱང་འདས་མངོན་དུ་བྱས་པའི་ཚེ་ཡང་དེ་ཁོ་ན་ཉིད་ཀྱི་དོན་མངོན་སུམ་དུ་རྟོགས་དགོས་པར་འབད་པ་དུ་མས་བསྒྲུབས་པས་ན་ཟེར། འོ་ད་མྱང་འདས་མངོན་དུ་བྱས་དུས་ཐག་ཚོ་ཡང་དེ་ཁོ་ན་ཉིད་ཀྱི་དོན་མངོན་སུམ་དུ་རྟོགས་དགོས་པར། འོ་ཡ། འབད་པ་དུ་མས་བསྒྲུབས་པས་ན་ཟེར་ན། མྱང་འདས་མངོན་དུ་བྱེད་དུས་ཐག་ཚོད་དེ་ཁོ་ན་ཉིད་ཀྱི་དོན་མངོན་སུམ་དུ་རྟོགས་དགོས་ནོ། དེ་ཁོ་ན་ཉིད་ཀྱི་དོན་མངོན་སུམ་དུ་རྟོགས་ཡོང་དུས་ཐག་ཚོད་མྱང་འདས་མངོན་སུམ་དུ་རྟོགས་ནོ། འོ་དེ་ཤེས། ད་ཕར་སྒྲུབ་ཚུར་སྒྲུབ་དེ་ཡོང་། མྱང་འདས་མངོན་དུ་བྱས་པའི་ཚེ་ཡང་། དེ་ཁོ་ན་ཉིད་ཀྱི་དོན་མངོན་སུམ་དུ་རྟོགས་དགོས་པར་འབད་པ་དུ་མས་བསྒྲུབས་པས་ན་ཟེར། འགོག་བདེན་ཀུན་རྫོབ་བདེན་པར་སྨྲ་བ་ནི་མཐའ་མ་ཆོད་པའོ་ཟེར། ད་ལུགས་འདི་ལ་ད་འགོག་བདེན་ཀུན་རྫོབ་བདེན་པར་སྨྲ་བ་ད་མཐའ་མ་ཆོད་པ་རེད་ཟེར། གཞི་འགའ་ཞིག་གི་སྟེང་དུ་དགག་བྱ་བདེན་པ་བཅད་པ་ལ་དོན་དམ་བདེན་པར་བྱེད་ཀྱང་ཟེར། ད་གཞི་འགའ་རེ་གི་སྟེང་དུ་འགའ་ཞིག་གི་སྟེང་དུ་དགག་བྱ་བདེན་པ། ད་དགག་བྱ་བདེན་པར་གྲུབ་པ། ད་ཁི་གེ་མེད་རྒྱུའི་བདག་ཟེར། མེད་ནོ་གི་དགག་བྱ་ཟེར། མེད་པའི་དགག་བྱ་ཟེར། གཞི་འགའ་ཞིག་གི་སྟེང་དུ་དགག་བྱ་བདེན་པ་བཅད་པ་ལ་དོན་དམ་བདེན་པར་བྱེད་ཀྱང་། དོན་དམ་བདེན་པ་ཡིན་ཚད་ཐམས་ཅད་ཀྱི་དགག་བྱ་ཤེས་བྱ་ལ་མི་སྲིད་པས་མ་ཁྱབ་སྟེ་ཟེར། ད་དོན་དམ་བདེན་པ་ཡིན་ཚད་ཐམས་ཅད་ཀྱི་དགག་བྱ་ཡང་ཤེས་བྱ་ལ་མི་སྲིད་པས་མ་ཁྱབ། ཆོས་དབྱིངས་བསྟོད་པ་ལས། གང་ཞིག་ཀུན་ཏུ་མ་ཤེས་ན། སྲིད་པ་གསུམ་དུ་རྣམ་འཁོར་ལ། སེམས་ཅན་ཀུན་ལ་ངེས་གནས་པའི། ཆོས་ཀྱི་དབྱིངས་ལ་ཕྱག་འཚལ་འདུད་ཟེར། ད་སྟོང་ཉིད་མ་རྟོགས་ན། ད་སྟོང་ཉིད་མ་རྟོགས་ནོ་གི་སྟེང་དུ་ནས་སེམས་ཀྱི་གནས་ལུགས་མ་རྟོགས་ནོ་གི་སྟེང་དུ་ནས་ད་སྲིད་པ་གསུམ་དུ་འཁོར་བ་དུ་འབྱུང་འགྱུར། འོ་ད་སེམས་ཅན་ཀུན་ལ་ངེས་གནས་པའི། ཆོས་ཀྱི་དབྱིངས་ལ་ཕྱག་འཚལ་འདུད་ཟེར། ད་སེམས་ཅན་ཐམས་ཅད་ལ་གནས་ཡོད་ནོ། འོ་ད་ཁོའི་རང་བཞིན་གནས་རིགས་ཡིན་གྱི་ན་མ་རེད། རེད། རང་བཞིན་གནས་རིགས་ཡིན་ན་སེམས་ཅན་ཐམས་ཅད་ལ་གནས་ཡོད་གོ། འོ་ད་དེ་མོ་གི་ཆོས་ཀྱི་དབྱིངས་ལ་ཕྱག་འཚལ་འདུད་ཟེར། སེམས་ཅན་ཀུན་ལ་ངེས་གནས་པའི། ཆོས་ཀྱི་དབྱིངས་ལ་ཕྱག་འཚལ་འདུད་ཟེར་གོ་དོན་དེ་ཁོའི་ཆོས་དབྱིངས་ཀྱི་རྒྱུ། ད་རང་བཞིན་གནས་རིགས་བཟོ་དེ་མོ་གོ་དགོས་ཀྱི་རེད། ད་འབྲས་མིང་རྒྱུ་ལ་བཏགས་ནོ་དེ་མོ་ཡིན་གྱི། གང་ཞིག་འཁོར་བའི་རྒྱུར་གྱུར་པ། དེ་ཉིད་སྦྱང་བ་བྱས་པ་ལས། དག་པ་དེ་ཉིད་མྱ་ངན་འདས། ཆོས་ཀྱི་སྐུ་ཡང་དེ་ཉིད་དོ། དེ་རེད། གང་ཞིག་འཁོར་བའི་རྒྱུར་གྱུར་པ། ད་སེམས་ཉོན་མོངས་པ་གི་ལྷར་བཞུགས་ནོ། ད་ཉོན་མོངས་ཀྱི་དབང་གིས་ད་འཁོར་སྐྱེ་གོ། གང་ཞིག་འཁོར་བའི་རྒྱུར་གྱུར་པ། དེ་ཉིད་སྦྱང་བ་བྱས་པ་ལས་ཟེར། འོ་ད་སེམས་ཉོན་མོངས་ཀྱི་ལྷར་བཞུགས་ནོ་དེ་སྦྱང་བ་བྱས་པ་ལས་ཟེར། ད་དེ་སྦྱང་བ་བྱས་པ་ལས་ཟེར། ད་དེ་སྦྱང་རུང་ཟེར་ནས། དེ་དྲི་མ་གློ་བུར་བ་ཡིན་ཟེར་གོ་ནོ་དེ་དྲི་མ་སྦྱང་དུ་རུང་། ད་འབྲལ་རུང་ཟེར་ན་སྦྱང་རུང་ཟེར་ན། སྦྱང་དུ་རུང་བ་གི་དོན་ལ་བྱེད། འོ་ད་དེ་ཉིད་སྦྱང་བ་བྱས་པ་ལས་དག་པ་དེ་ཉིད་ཟེར། ད་སེམས་དྲི་མ་གིས་དག་སོང་ན་ད་དག་པ་དེ་ཉིད་མྱ་ངན་འདས་ཟེར། སེམས་དེ་དྲི་མས་དག་པ། འོ་ཡ། དེ་ད་མྱ་ངན་ལས་འདས་པ་རེད། ཆོས་ཀྱི་སྐུ་ཡང་དེ་ཉིད་དོ་ཟེར། ཆོས་སྐུ་ར་དེ་རེད་དེ་ཟེར། དེ་ལྟ་ན་ད་འདི་ནས་ད་རང་བཞིན་རྣམ་དག་ར་གློ་བུར་རྣམ་དག་གཉིས་ཀ་ཡོང་ནི་རེད། ད་རང་བཞིན་རྣམ་དག་དེ་ར་ཆོས་དབྱིངས་ཡིན། ཨོ་ཡ། དེ་རེད། ད་འདི་ནས་མ་རེད། འདི་ནས་ཆོས་དབྱིངས་ཡིན་ན་རང་བཞིན་གནས་རིགས་དེ་ཡིན་ན་ཆོས་དབྱིངས་གི་སྒྲ་ངོ་མ་ཐོག་ནས་ཅན་དུ་ཆོག་ནི་རེད། ངོ་བོ་ཉིད་སྐུ་བཟོ་དེ་མོ་ཐོག་ན་སྐད་བོ་ཀྱི་ན་ཡང་འབྲས་མིང་རྒྱུ་ལ་བཏགས་ནོ་དེ་རེད། འོ་ད་ཆོས་དབྱིངས་ངེས་ནས་བ་རེད། ཡང་ད་འདི་ག་ན་རང་བཞིན་གནས་རིགས་དེ་ལ་ངོ་བོ་ཉིད་སྐུ་གི་མྱིང་བཏགས་བཞག་ནས་རང་དེ་མོ་ར་ཡོང་ནི་རེད། དེ་ལྟ་ན་ཡང་འབྲས་མིང་རྒྱུ་ལ་བཏགས་ནོ་དེ་མོ་རེད། ཨོ་ཡ། དེ་ལྟ་ན་ད་འདི་ན་དག་པ་གཉིས་ཀ་ད་སྟོན་ནི། རང་བཞིན་རྣམ་དག་ར་བོ་གློ་བུར་རྣམ་དག། ད་གཞུག་མོ་འདི་ན་གློ་བུར་རྣམ་དག་དེ་ད་ཆོས་སྐུ་ཡིན་ནོ་ད་བསྟན་ནོ། དང་པོ་ག་ན་རང་བཞིན་རྣམ་དག་དེ་ད་གི་ཆོས་དབྱིངས་ཡིན་ནོ་ད་བསྟན་ནོ། ཞེས་ཆོས་ཉིད་དྲི་མ་དང་བཅས་པའི་དྲི་མ་སྦྱངས་པ་ན་ཟེར། འོ་ད་ཆོས་ཉིད་དྲི་མ་དང་བཅས་པའི་དྲི་མ་སྦྱངས་པ་ན་མྱང་འདས་དང་ཆོས་ཀྱི་སྐུར་གསུངས་པ་ལྟར་ཟེར། འོ་ད་ཆོས་ཉིད་དྲི་མ་དང་བཅས་པའི་དྲི་མ་དེ་སྦྱངས་བཏང་ན་ད་མྱང་འདས་ར་མྱང་འདས་ཡིན་པ་ར་ཆོས་སྐུ་ཡིན་པར་གསུངས་གི། གསུངས་པ་ལྟར་དག་པའི་ཆོས་ཉིད་ཀྱི་དགག་བྱ་དྲི་མར་གསུངས་པ་དུ་མ་ཞིག་ཡོད་པའི་ཕྱིར་དང་ཟེར། འོ་ད་དག་པའི་ཆོས་ཉིད་ཀྱི་དགག་བྱ། ད་དྲི་མར་གསུངས་པ་དུ་མ་ཞིག་ཡོད་པའི་ཕྱིར་དང་ཟེར། ད་དག་པའི་ཆོས་ཉིད་ཟེར་གོ་གི། ད་དག་པའི་ཆོས་ཉིད་ཡིན་ན་ད་ངོ་བོ་ཉིད་སྐུ་ཡིན་ན་ད་འདི་དག་པའི་ཆོས་ཉིད། ད་དག་པའི་ཆོས་ཉིད་ཀྱི་དགག་བྱ་དེ་དྲི་མར་གསུངས་པ་དུ་མ་ཡང་དུ་མ་ཟིག་ཡོད་གི། དུ་མ་ཞིག་ཡོད་པའི་ཕྱིར་དང་ཟེར། ཆོས་ཉིད་དྲི་བྲལ་དུ་སོང་བ་མི་སྲིད་ན། འོ་ད་སེམས་དྲི་བྲལ་དུ་སོང་བ་སྲིད་དྲ་ཆོས་ཉིད་དྲི་བྲལ་དུ་སོང་བ་མི་སྲིད་ཟེར་དེ་མོ་ཁས་བླངས་བཏང་ན་ད་མི་འགྲིག་གི་ཟེར། ཆོས་ཉིད་དྲི་བྲལ་དུ་སོང་བ་མི་སྲིད་ན་ངལ་བ་འབྲས་མེད་དུ་འགྱུར་བའི་ཕྱིར་དང་ཟེར། འོ་ད་ཆོས་ཉིད་དེ་སེམས་ཀྱི་ཆོས་ཉིད་དེ་དྲི་མ་དང་བྲལ་བ་དེ་གི་འགྱུར་རྒྱུའི་ཆེད་དུ་ད་ལམ་ལ་བསླབ་པའི་ནས་ད་ངལ་བ་མང་པོ་བསྟེན་དགོས། འོ་ད་ཆོས་ཉིད་དྲི་བྲལ་དུ་འགྲོ་བ་དེ་མི་སྲིད་ན། སོང་བ་དེ་མི་སྲིད་ན་ངལ་བ་འབྲས་མེད་དུ་འགྱུར་དགོས། སྲིད་ན་དེའི་དགག་བྱ་ཤེས་བྱ་ལ་ཡོད་པའི་ཕྱིར་རོ་ཟེར། འོ་ དེ་སྲིད་བཏང་ན་དེའི་དགག་བྱ་ཤེས་བྱ་ལ་ཡོད་གོ་དྲི་མ་རེད། དཔེར་ན་རི་བོང་གི་རྭ་མེད་པའི་དགག་བྱ་རི་བོང་གི་རྭ་ཤེས་བྱ་ལ་མི་སྲིད་ཀྱང་། དགག་བྱ་ཤེས་བྱ་ལ་ཡོད་པའི་བུམ་པ་བཀག་པའི་བུམ་མེད་རི་བོང་གི་རྭ་མེད་དུ་འཇོག་ནུས་པ་བཞིན་ནོ་ཟེར། འོ་ད་བུམ་མེད་དུ་རི་བོང་རྭ་མེད་ཡིན། འོ་ཡ། བུམ་མེད་དུ་རི་བོང་རྭ་མེད་ཡིན་ནོ། ད་དཔེ་དེ་བཞིན་དུ་ད་གི་སེམས་ཀྱི་ཆོས་ཉིད་དྲི་མ་དང་བྲལ་བ། འོ་ད་སེམས་ཀྱི་ཆོས་ཉིད་དྲི་མ་དང་བྲལ་བ་དེ་ད། སེམས་ཀྱི་ཆོས་ཉིད་དྲི་མས་དོག་པ། འོ་དེ་ད་གི་ད་དགག་བྱ་བཀག་ཙམ་གྱི་མེད་དགག་ར་དེ་ཡིན། མི་འདི་ག་ཟེར་ན། མེད་རྒྱུའི་ད་བདག་བཀག་ཙམ་གྱི་མེད་དགག་ར་དེ་ཡིན། དག་མ་དག་གི་ཆོས་ཅན་སྤྱི་ལ་ཁྱབ་པའི་ཆོས་ཉིད་ཀྱི་དབང་དུ་བྱས་ན་ནི། བདག་ཉིད་བཀག་པ་ལྟ་བུ་དགག་བྱ་ཤེས་བྱ་ལ་མི་སྲིད་པ་ཙམ་བཀག་པ་ལ་བྱེད་ཀྱང་ཟེར། འོ་ད་དག་མ་དག་གི་ཆོས་ཅན་ཡོངས་རྫོགས་ལ་ཁྱབ་ནོ་གི་ཆོས་ཉིད་ཀྱི་དབང་དུ་བྱས་ན་ཟེར། འོ་ཡ། ད་ད་གི་ཆོས་ཅན་བྱེ་བྲག་པ་གི་དབང་དུ་བྱས་བཏང་ན། ད་འདི་སུ་གོ་ནི་རེད། དག་པའི་ཆོས་ཅན། དག་པའི་ཆོས་ཅན་ལ་འདི་ཁྱབ་མེད་གི། འོ་ཡ། ད་དག་མ་དག་གི་ཆོས་ཅན་སྤྱི་ལ་ཁྱབ་ནོ་གི་ཆོས་ཉིད་ཀྱི་དབང་དུ་བྱས་ན། ད་བདག་ཉིད་བཀག་པ། གང་ཟག་གི་བདག་ར་ཆོས་ཀྱི་བདག་བཀག་པ། ད་དགག་བྱ་ཤེས་བྱ་ལ་མི་སྲིད་པ་ཙམ་བཀག་པ་ལ་བྱེད་ཀྱི་ཡོད་དོ། ཆོས་ཅན་རིམ་གྱིས་དྲི་མས་ཇེ་དག་ཏུ་སོང་བ་ན་དེའི་ཆོས་ཉིད་ཀྱང་དྲི་མས་ཇེ་དག་ཏུ་འགྲོ་བས་ཟེར། འོ་ད་ཆོས་ཅན་སེམས་དེ་དྲི་མ་གིས་ཇེ་དག་སོང་ན་དེ་གི་ཆོས་ཉིད། འོ་ཡ། སེམས་ཀྱི་ཆོས་ཉིད་དེ་ཡིན་གྱི་ན་ར་དྲི་མ་གིས་ཇེ་དག་འགྲོ་གི། འོ་ཡ། དྲི་མས་ཇེ་དག་ཏུ་འགྲོ་བས་ཟེར། ཆོས་ཅན་ཁྱད་པར་ཅན་ལ་ནི་ཆོས་ཉིད་ཀྱང་དག་པ་ཕྱོགས་གཅིག་པ་ཙམ་གྱིས་མི་ཆོག་གི་ཟེར། འོ་ད་ཆོས་ཅན་ཁྱད་པར་ཅན་ལ་ད་ཆོས་ཉིད་ར་དག་པ་ཕྱོགས་གཅིག་པ་ཙམ་གྱིས་ད་མི་ཆོག་གི་ཟེར། ཆོས་ཅན་ཁྱད་པར་ཅན་དུ་སོགས་ཀྱི་ད་ཚོ་ད། ད་འགོག་བདེན་ཐོབ་ཡོད་ད་ནོ་སྐབས་ཀྱི་ད་ཆོས་ཅན་ཡོད་གོ། འོ་ཡ། ད་འགོག་བདེན་ཟིག་ཐོབ་སོང་ན་དེའི་སྐབས་ཀྱི་སེམས་དེ་ཡིན་གཅིག་མིན་གཉིས་ད། འདི་བར་ཆད་མེད་ལམ་གྱི་ངེས་སྐྱེད་ཀྱི། འོ་ཡ། དྲི་མ་དེ་དག་ད་ནོ་དག་ཆ་ཟིག་དེ་སྟེང་ན་ཡོད་གོ། དེ་ཡིན་དང་ན་ད་ཆོས་ཅན་ཁྱད་པར་ཅན། ཆོས་ཅན་ཁྱད་པར་ཅན་འདི་འགོག་བདེན་མ་ཐོབ་བར་དུ་ཆོས་ཅན་ཁྱད་པར་ཅན་འདི་ན་བཤད་གོ་ནོ་ཆོས་ཅན་ཁྱད་པར་ཅན་དེ་ཡོང་ཐུབ་གོ་ནི་མ་རེད། ཆོས་ཅན་ཁྱད་པར་ཅན་ལ་ནི་ཆོས་ཉིད་ཀྱང་དག་པ་ཕྱོགས་གཅིག་པ་ཙམ་གྱིས་མི་ཆོག་གི་ཡོད་དུ་ཟེར། ད་ཆོས་ཅན་ཁྱད་པར་ཅན་དུ་སོགས་ཀྱི་ད་ཚོ་མ་གཞི་སེམས་ཀྱི་ནང་ནས་ར་ཁེ་ག་ད་འདི་འགོག་བདེན་ཐོབ་ཡོད་ད་ནོ་སྐབས་ཀྱི་ད་དེ་མོ་གོ་རྒྱུ་རེད། ཆོས་ཅན་ཁྱད་པར་ཅན་ལ་ནི་ཆོས་ཉིད་ཀྱང་དག་པ་ཕྱོགས་གཅིག་པ་ཙམ་གྱིས་མི་ཆོག་གི། རང་རང་གི་སྐབས་ཀྱི་གློ་བུར་གྱི་དྲི་མས་ཀྱང་དག་པ་རེ་དགོས་ལ་ཟེར། འོ་ད་དེ་མོ་གི་དག་པ་གཉིས་ལྡན་རེ་དགོས་གི། འོ་ཡ། ད་དག་པ་གཉིས་ལྡན་ཧོ་ལེན་གྱི་ན། ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་པ་བ་གི་རྒྱུད་ཀྱི་ད། སུ་གོ་ནི་རེད། སེམས་ཀྱི་ཆོས་ཉིད་དེ་ཡིན་གྱི་ན་ར། དག་པ་གཉིས་ལྡན་ཟིག་ཡིན་དགོས་ནི་རེད། དག་པ་གཉིས་ལྡན་ཡིན་དགོས་ནི་རེད། དག་པ་གཉིས་ལྡན་གྱི་ཡང་མཐར་ཐུག་ཡང་ཡིན་དགོས་ནི་རེད། ཡང་མཐར་ཐུག་མ་རེད་མོ། དག་པ་མཐར་ཐུག་དག་པ་མཐར་ཐུག་ཟིག་མ་རེད་མོ། དྲི་མ། ད་དེ་གི་ངེས་སྐྱེད་ཀྱི་དྲི་མ་གཅིག་གིས་དག་པ། ད་དྲི་མ་གཉིས་ཀྱིས་དག་པ། འོ་དེ་ཤེས། འདི་སྤང་བྱ་ར་གཉེན་པོ་རིགས་ད་ཆུང་འབྲིང་ཆེ་གསུམ་གྱི་དབང་སྟེང་ནས་སྦྱར་ཡས་སོང་ན་ད་དེ་ཤེས་དྲི་མ་རེ་རེ་གིས་དག་རྒྱུ་དེའོ། ཆོས་ཅན་རིམ་གྱིས་ད་འདི་དག་པ་གཅིག་ལྡན་ཟེར་རྒྱུ་དེ་ནི། དག་པ་གཅིག་ལྡན་ཟེར་ནས་ཐ་སྙད་དེ་མོ་སྦྱར་བ་ནི། དག་པ་གཅིག་ལྡན་དང་དག་པ་གཉིས་ལྡན་ཟེར། འོ་ད་ཆོས་ཅན་རིམ་གྱིས་དྲི་མས་ཇེ་དག་ཏུ་སོང་བ་ན་དེའི་ཆོས་ཉིད་ཀྱང་དྲི་མས་ཇེ་དག་ཏུ་འགྲོ་བས་ཟེར། འོ་དེ་མོ། འགྲོ་བས་ཆོས་ཅན་ཁྱད་པར་ཅན་ལ་ནི་ཆོས་ཉིད་ཀྱང་དག་པ་ཕྱོགས་གཅིག་པ་ཙམ་གྱིས་མི་ཆོག་གི། རང་རང་གི་སྐབས་ཀྱི་གློ་བུར་གྱི་དྲི་མས་ཀྱང་དག་པ་རེ་དགོས་ལ་ཟེར། འོ་དེ་དགོས་གི། དེ་ཉིད་ལ་འགོག་བདེན་ཟེར་བ་ཡིན་ནོ་ཟེར། འོ་ཡ། ད་རང་རང་གི་སྐབས་ཀྱི་གློ་བུར་གྱི་དྲི་མས་དག་པ་དེ་འོ་གི་མོ། དེ་ལ་ད་འགོག་བདེན་དུ་ཟེར་གི། ད་འགོག་བདེན་ཡ་ར་གོང་འཕེལ་ལ་སོང་བས་ནས་མཐའ་ལ་ཐོན་དུས་ཐག་ཚོད་ད། འདི་ད་གློ་བུར་རྣམ་དག་གི་ངོ་བོ་ཉིད་སྐུ། རང་བཞིན་རྣམ་དག་ར་གློ་བུར་རྣམ་དག་གི། ད་གློ་བུར་རྣམ་དག་གི་ངོ་བོ་ཉིད་སྐུ་ད་དེ་ཐོབ་རྒྱུ། འོ་ཡ། འགོག་བདེན་ཟེར་བ་ཡིན་ནོ་ཟེར། ད་འདི་ན་ཞེས་གལ་ཆེན་ཐོག་ད་ཁ་ཅིག་གི་དེ་གི། ཆོས་ཉིད་དྲི་བྲལ་དུ་སོང་བ་མི་སྲིད་ཟེར་གྱི། ད་ཆོས་ཅན་དྲི་བྲལ་དུ་སོང་བ་སྲིད་དྲ་ཆོས་ཉིད་དྲི་བྲལ་དུ་སོང་བ་མི་སྲིད་ཟེར་གྱི། འོ་ད་དེ་མོ་ཁས་ལེན་གི། དེ་མོ། རང་ལུགས་ཀྱི་ཆོས་ཅན་རིམ་གྱིས་དག་ནོ་གི་སྟེང་དུ་ནི་ཆོས་ཉིད་ར་དྲི་མ་གི་ཇེ་དག་ཏུ་འགྲོ་གི་ཡོད། ཆོས་ཅན་རིམ་གྱིས་དྲི་མའི་ཇེ་དག་ཏུ་སོང་བ་ན་དེ་ཆོས་ཉིད་ཀྱང་དྲི་མའི་ཇེ་དག་ཏུ་འགྲོ་ཡི་ཟེར། འོ་ཡ། ད། རང་བཞིན་གནས་རིགས། བདེ་གཤེགས་སྙིང་པོ་ཡིན་གྱི་ན་ར་བདེ་གཤེགས་སྙིང་པོ་དེ། སུ་དགོས་ན་ར། ད་ངོ་བོ་ཉིད་སྐུ་གི་རྒྱུ་གི་འཇོག་གོ། ད་རྒྱུ་ཟེར་ན་རྒྱུ་འབྲས་མཚན་ཉིད་པ་དེའི་སྟེང་ནས་གོ་ཉན་ན་མ་འགྲིག་ད་བདེ་བར་གཤེགས་པའི་ཁམས་ཟེར་ནས། རྒྱུད་བླ་ཐོགས་འགྲེལ་བཟོ་དུ་ན་ར་དེ་བདེ་བར་གཤེགས་པའི་ཁམས། འདིར་ཁམས་ཞེས་བྱ་བ་ནི་རྒྱུའི་དོན་ཡིན་ནོ་ཟེར་ནས་ཁམས་གསུངས་ནོ་རྒྱུ་གི་དོན་ལ་གོ་དགོས་ཟེར་ནས་རྒྱུད་བླ་ཐོགས་འགྲེལ་བཟོ་ན་འོ་དེ་ཡོད། ད་བདེ་བར་གཤེགས་པའི་ཁམས་ཟེར་ནས་དེ་ཡང་ད་ངོ་བོ་ཉིད་སྐུ། འོ་ངོ་བོ་ཉིད་སྐུ་གི་རྒྱུ་གི་འཇོག་གོ། ད་འདི་སུ་དགོས་ནི་རེད། བདེ་གཤེགས་སྙིང་པོ་དེ། བདེ་གཤེགས་སྙིང་པོ་དེ་ད་སུ་དགོས་ནི་རེད། ད་ཆོས་ཉིད་ཟེར་མོ། འོ་ད་ཆོས་ཉིད་དེ་ཁའི་དྲི་མ་གི་ཇེ་དག་སོང་གི་སོང་གི་ད་ངོ་བོ་ཉིད་སྐུ་གི་ད་འགྱུར་གོ། དག་པ་གཉིས་ལྡན་ག་ཡང་མཐར་ཐུག་ཏུ་གྲུབ་དུས་ད་ཚོ་ད་ངོ་བོ་ཉིད་སྐུ་གི་འགྱུར་གྱི། དེ་འདི་ན་ད་ཆོས་ཅན་རིམ་གྱིས་དྲི་མའི་ཇེ་དག་ཏུ་སོང་བ་ན་ད་དེའི་ཆོས་ཉིད་ཀྱང་དྲི་མའི་ཇེ་དག་ཏུ་འགྲོ་དུ། དུ་འགྲོ་ནོ་ད་ཆོས་ཅན་ཁྱད་པར་ཅན་ལ་ད་ཆོས་ཉིད་ཀྱང་དག་པ་ཕྱོགས་གཅིག་པ་ཙམ་གྱིས་མི་ཆོག་གི་ཟེར། ཆོས་ཅན་ཁྱད་པར་ཅན་ལ་ད། ད་དཔེར་ན་ཡིན་ན་བུམ་པ་ལྟ་བུ་གི་སྟེང་ནས་ཆོས་ཉིད་དེ་ཁའི་ཕྱོགས་གཅིག་གི་ཆོས་ཉིད་མིན་ནས་འཇོག་མི་ཐུབ་གི། ཆོས་ཅན་ཁྱད་པར་ཅན་གྱི་སྟེང་ནས་ད་ཆོས་ཉིད་དེ་ད་ཁའི་རང་བཞིན་རྣམ་དག་ཁེར་མོ་གི་མི་ཆོག་གི་ཟེར་ནོ། ད་བློ་རྣམ་དག་གི་ཆོས་ཉིད་ཟིག་ར་འཇོག་དགོས་གི་ཟེར། འོ་ཡ། ཆོས་ཅན་ཁྱད་པར་ཅན་གྱི་སྟེང་ནས་ད་འདི་ཞིག་སེམས་མ་འཛིན་གྱི་ཟེར། ཆོས་ཅན་ཁྱད་པར་ཅན་གྱི་སྟེང་ནས་ད། སྟོང་ཉིད་འཇོག་རིགས་ཐག་ཚོད་ད། འོ་ཡ། རང་བཞིན་རྣམ་དག་གི་དག་པ་གཅིག་གི་སྟེང་ནས་བཞག་ན་མི་ཆོག་གི། བློ་རྣམ་དག་གི་དག་པ། འོ་དེ་སྟེང་ནས་འཇོག་གོ། ཆོས་ཅན་ཁྱད་པར་ཅན་ལ་ནི་ཆོས་ཉིད་ཀྱང་ཆོས་ཉིད་འཇོག་རིགས་ཐག་ཚོད་ར་དག་པ་ཕྱོགས་གཅིག་པ་ཙམ་གྱིས་མི་ཆོག་གི། རང་བཞིན་རྣམ་དག་གཅིག་པོ་གིས་མི་ཆོག་གི་ཟེར་ནས་ད་བློ་རྣམ་དག་ཏུ་འཇོག་དགོས་གི་ཟེར་གོ་ནོ་དེ་རེད། ཡང་ས་བཅུ་པ་ལས་ས་འདིར་མཚན་ཉིད་ཀྱི་བདེན་པ་ལ་མཁས་པ་སོགས་ཀྱི་བདེན་པའི་མིང་འདོགས་མང་དུ་བྱུང་ཡང་དེ་དག་ཀྱང་བདེན་པ་གཉིས་སུ་མི་འདུ་བ་མིན་ནོ་ཟེར། ད་ས་བཅུ་པ་ནི་ས་འདིར་མཚན་ཉིད་ཀྱི་བདེན་པ་ལ་མཁས་པ་སོགས། ད་མཚན་ཉིད་ཀྱི་བདེན་པ་ལ་མཁས་པ། ད་བདེན་པ་བཞི་ལ་མཁས་པ། བདེན་གཉིས་ལ་མཁས་པ་ཟེར་ནས་དེ་གའི་མྱིང་བཏགས་བཏང་ཟིན། ད་ས་བཅུ་པ་གི་ཡོད་ར་དེ་ན་མཚན་ཉིད་ཀྱི་བདེན་པ་ལ་མཁས་པ་ཟེར་ནས་ཡང་དེ་མོ་གི་བདེན་པ་གཞན་པ། མཚན་ཉིད་ཀྱི་བདེན་པ་ཟེར་ནས་དེ་མོ་གི་བདེན་པ་གི་མིང་གཞན་པ་ར་བཏགས་ཡོད་གི་ཟེར། མིང་འདོགས་མང་དུ་བྱུང་ཡང་ཟེར། ད་དེ་མིན་དེ་གཞན་པ་གི་བདེན་པ་གི་མིང་འདྲ་མང་ང་བཏགས་ཟེར་གི། བདེན་པའི་མིང་འདོགས་མང་དུ་བྱུང་ཡང་དེ་དག་ཀྱང་བདེན་པ་གཉིས་སུ་མི་འདུ་བ་མིན་ནོ་ཟེར། ད་བསྡུས་ཡོང་ན་ད་བདེན་པ་གཉིས་ཀྱི་ནང་འདུ་གི། དབུ་མ་ལ་འཇུག་པའི་རྒྱ་ཆེར་བཤད་པ་དགོངས་པ་རབ་ཏུ་གསལ་བ་ལས་དོན་དམ་པའི་སེམས་བསྐྱེད་པ་ལྔ་པའི་རྣམ་པར་བཤད་པའོ་ཟེར།